གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་བསམ་བློའི་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་བ་རིམ་བྱོན་གྱི་སྐུ་ཚེའི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་ནི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོའི་ལེ་ཚན་ནང་ལོགས་ལ་སྔར་རྒྱུན་བཞིན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་ཡིག་ཚང་གི་གསུང་འབུམ་ཕྱོགས་སྒྲིག་སྡེ་ཚན་ནང་ལོགས་ལ་ཕྱག་ལས་གནང་བཞིན་པ་ཆགས་གནང་གི་ཡོད་རེད་ལ། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་རིང་ལེ་ཚན་ནང་ལོགས་ལ་ཡང་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོའི་གསན་མཁན་རྣམ་པ་ཚོར་ཡང་ངོ་སྤྲོད་རྒྱས་པ་ཅིག་གནང་རོགས་གནང་ཞུ་གི་ཡིན་ལ། ཐོག་མར་རྒྱལ་མཆོག་སྐུ་ཕྲེང་དྲུག་པ་དེ་ཡིན་པ་ཡིན་ན་དམིགས་བསལ་མོན་རྟ་དབང་ཁུལ་དུ་སྐུ་བལྟམས་པ་ཅིག་ཆགས་གནང་གི་ཡོད་རེད། ཡིན་ནའི་སྐབས་དེ་དུས་མོན་རྟ་དབང་ཞུ་གི་ཡོད་ས་མ་རེད། སྐབས་དེ་དུས་ལྷོ་མོན་ལྷོ་མོན་ཞེས་བྱས་ཞུ་གི་ཡོད་ས་རེད་བ། བྱས་ཙང་སྐུ་བལྟམས་སའི་ས་གནས་དང་ནི་དམིགས་བསལ་རིགས་རུས་ལ་བཅས་པའི་ཐོག་ནས་ང་ཚོ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ལྟ་སྒྲོལ་དཀར་ལགས་ཀྱིས་ད་ལྟ་བཀའ་འདྲི་གནང་བ་ལྟར་རེད། རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་འཁྲུངས་ས་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ལྷོ་ཁ་བྱས། ལྷོ་ཁའི་ནང་ལོགས་ནས་ད་རྫོང་ཁག་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་སྔོན་མ་ཡིན་པ་ཡིན་ན་ལྷོ་ཁ་མཚོ་སྣ་རྫོང་གི་ཁོངས་གཏོགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱལ་བ་སྐུ་ཕྲེང་དྲུག་པའི་ཨ་ནི་འཁྲུངས་ཡུལ་དང་རིགས་རུས་དང་དེ་འདྲའི་ཐོག་ནས་ད་རྣམ་ཐར་གྱི་སྙིང་པོ་དེ་ཡོངས་གྲགས་ད་ལྟ་རྒྱལ་བའི་འཁྲུངས་རབས་གསུང་གི་ནང་ལོགས་ལ། དངུལ་གདུང་མཚོ་སྣའི་ལ་འོག་ཡུལ་དུ་བལྟམས། རིག་འཛིན་གྲུབ་པའི་གོ་འཕང་མཐོན་པོར་གཤེགས། རིག་པ་བརྟུལ་ཞུགས་སྤྱོད་པའི་གདུལ་བྱའི་ལྗོངས། རིན་ཆེན་ཚངས་དབྱངས་རྒྱ་མཚོར་གསོལ་བ་འདེབས་གསུངས་པ་ནང་བཞིན། ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་འཁྲུངས་སའི་ད་ཡབ་ཀྱི་རིགས་རྒྱུད་བྱས་པ་ཡིན་ན་དངུལ་གདུང་ཟེར་དེ་རེད། ད་གཉོས་ཀྱི་གདུང་དུས་ད་ཡབ་དེ་དངུལ་གདུང་གསུང་ཡ་འདི་སྤྱིར་བཏང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་སྔ་འགྱུར་རྙིང་མའི་ནང་ལོགས་ནས་ད་གཏེར་སྟོན་སྙན་གྲགས་ཅན་མང་པོ་བྱུང་གི་ཡོད་རེད། དེའི་ནང་ལོགས་ནས་ད་གཏེར་སྟོན་པདྨ་གླིང་པའི་ད་ལྟ་དཔོན་གྱི་བརྒྱུད་པ་འཛིན་པའི་ཡབ་དེ་སྔགས་འཆང་ཧ་ཅང་གི་མཁས་པ་ཆེན་པོ་སྙན་གྲགས་ཆེན་པོ་རིག་འཛིན་བཀྲ་ཤིས་བསྟན་འཛིན་ཞུ་ཡ་དེ་རེད། ཡུམ་གྱི་བརྒྱུད་པ་དེ་ཡང་ང་ཚོ་སྔོན་མ་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་ཡོད་པའི་ནང་ལོགས་ནས་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་གྱི་སྐུ་མཆེད་ལྷ་སྲས་གཙང་མ་ཟེར་དེ་ད་ལྷོ་ཁའི་ཕྱོགས་ལ་ཡང་རྒྱང་འབུད་བཏང་ཡས་སུ་ཡོད་རེད། ད་དེའི་རིགས་རྒྱུད་ནས་མར་མཆེད་པའི་ཨ་ནི་ང་ཚོ་ད་བོད་ཀྱི་རྒྱལ་རྒྱུད་ཀྱི་རྒྱལ་རིགས་ཀྱི་ཨ་ནི་ཡུམ་ཚེ་དབང་ལྷ་མོ་ཁོ་རང་གཉིས་ཀྱི་སྲས་ལ་ཡང་1683ལོའི་བོད་ཟླ་3པའི་ཚེས་པ་1ཉིན་མོ་འདི་སྐུ་འཁྲུངས་པ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་རིགས་རྒྱུད་འདི་ད་ལྟ་དངུལ་གདུང་མཚོ་སྣའི་ལ་འོག་ཡུལ་དུ་བལྟམས་གསུངས་པ་ནང་བཞིན། རིགས་འདི་གོང་ལ་ཞུས་པ་ནང་བཞིན་ད་རིགས་རྒྱུད་འདི་གཉོས་ཀྱི་གདུང་ཆགས་ཡོད་པ་ཡིན་ཙང་དངུལ་གདུང་ཟེར་དེ་རེད་ལགས། ལགས་སོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་ཡིན་པ་ཡིན་ན་1683གྱི་ལོ་ལ་ནི་སྐུ་བལྟམས་པ་ཅིག་ཆགས་གནང་གི་ཡོད་རེད་ལ། ད་ཡིན་ནའི་ཡང་རྒྱལ་མཆོག་སྐུ་ཕྲེང་ལྔ་པ་དགོངས་པ་གཞན་དོན་ལ་ཕེབས་པའི་རྗེས་ལ་ཡིན་པ་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་གསང་རྒྱ་དམ་པོ་ཞེ་པོ་ཅིག་གནང་ཡོད་རེད། བྱས་ཙང་ཡང་ཡང་སྲིད་དངོས་སུ་ལྷ་སར་གདན་འདྲེན་ཞུས་གནང་ཡ་ད་དེ་གས་ཡིན་པ་ཡིན་ན་ཨ་ནི་ལོ་མང་པོའི་རྗེས་ལ་ཆགས་གནང་གི་ཡོད་རེད་ལ། ད་ཡིན་ནའི་1683གྱི་ལོ་ལ་ནི་མོན་ཁུལ་དུ་འཁྲུངས་པ་དང་ནི་གསང་རྒྱ་གནང་བ་དེའི་སྐོར་ལས་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པའི་དུམ་བུ་གཅིག་ཡོད། ཨ་ནི་འདི་རྒྱལ་བ་རིན་པོ་ཆེའི་ཡང་སྲིད་མོན་ལ་འོག་ལ་འཁྲུངས་ཤག་ཟེར་ནས་གསན་ནས། ཨ་ནི་འདི་ཚོ་ལུང་བསྟན་ཅིག་དང་ཞུས་དུས་ལུང་བསྟན་ད་ག་ནང་བཞིན་ཟན་རིལ་ཚང་མ་ནས་ཕེབས་པའི་སྒང་ལ་ཨ་ནི་གསང་སྟབས་ལ་ཕི་ན་ཚོ་སླེབས་ནས། ཡང་འདི་མཚོན་ན་ནས་མོན་ལ་འོག་ཟེར་འདི་ཡོད་ས་དེ་འབྲུག་པ་དང་ཐག་ཉེ་པོ་འདྲ། འདི་ཚང་འབྲུག་པ་དང་དགའ་པོ་མེད་ཙང་འབྲུག་པས་ཡང་སྐྱོན་རུམ་འདྲ་བཏང་ཡོང་དགོངས་ནས་གསང་སྟབས་ལ་ཚུར་སླེབས་ནས་མཚོ་སྣར་བཞུགས་པ་རེད། མཚོ་སྣར་བཞུགས་དུས་ཨ་ནི་སྡེ་སྲིད་རིན་པོ་ཆེ་མཚོ་སྣའི་རྫོང་འདི་རྒྱག་ཡག་པ་ཟེར་གྱི་འདུག་སྤོ་ཤུལ་བ་དེ་རྒྱག་ཡག་པ་ཟེར་གྱི་གཉིས་འདུག་ཁོང་ཚོ་ལ་ཕྱག་བྲིས་གནང་ནས་སྡེ་སྲིད་རིན་པོ་ཆེ་ད་འདི་ཨ་ནི་ཏན་ཏན་བྱས་ནས་ཡག་པོ་བྱས་ནས་དཔེ་བརླག་ཡོད་ཟེར་ར་བ་ཅིག་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ཡིན་གསུང་གི་ཡོད་མ་རེད། བྱས་ཙང་འདི་གལ་ཆེན་པོ་བྱས་འདི་ཚོ་དཔེ་ཡ་ཟླ་བོ་རབ་ཅིག་ཡག་པོ་རྒྱབ་ཨ་ཟེར་བྱུང་ཙང་། ད་འདི་སྲིད་དོན་གྱི་རྩོད་པ་རབ་ཅིག་སྡུག་གི་ཅིག་མེད་འགྲོ་བསམ་ནས་ཁོང་ཚོས་དཔེ་ད་ག་ལ་ཡང་ཁྱི་ཅིག་དང་བཏགས་བྱས། གཟིམ་ཆུང་དགོང་དག་ལ་ཁྱི་ཅིག་དང་བཏགས་བྱས་དཔེ་ཡང་ཁག་པོ་ཞེ་པོ་ཅིག་བཟོས་པ་རེད། ཨ་ནི་ཡང་སྡེ་སྲིད་རིན་པོ་ཆེ་འདི་ཚོ་ཡར་མཁྱེན་ནས། ད་འདི་འདི་མ་རེད། འདི་འདྲས་བྱས་པ་ཙང་འདྲ་མོ་དིང་པོ་ཆེ་སྤྲུལ་པའི་སྐུ་ལ་ངེས་པ་རྙེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཨ་ནི་འདི་ནང་ལ་ཕེབས་བྱས། ཨ་ནི་ཡང་རྒྱལ་བ་རིན་པོ་ཆེ་གནང་ངས་གསུང་དུས་དང་རྒྱལ་བ་རིན་པོ་ཆེ་གནང་ངས་འདི་ཅི་ལྟར་འབྱོར་ཡོང་གི་ཡོད་རེད། བྱིན་རྟེན་དང་བདུད་རྩི་རིལ་བུ་དེ་ཅི་ལྟར་འབྱོར་ནས་རྒྱལ་བ་རིན་པོ་ཆེ་སྐུ་གནང་བྱུང་ཟེར་འདི་འདྲས་འབྱོར་ཡོང་གི་ཡོད་རེད། འབྱོར་ན་ཨ་ནི་ཏོག་ཙམ་དྲག་ཕྱིན་པ་རེད་མ་གཏོགས་ཅིག་དང་པོ་སྡེ་སྲིད་རིན་པོ་ཆེ་འདི་དཔེ་ཟླ་བོ་རབ་ཡག་པོ་བརྒྱབ་ན་མ་གཏོགས་འདི་བརླག་ཡོང་ཟེར་ཅིག་བཀའ་རྒྱ་ཅིག་གནང་འདྲ་དེ་བལྟས་ནས་རྒྱ་ཡག་པ་དང་སྤོ་ཤུལ་བ་གཉིས་ཀྱིས་དཔེ་དམ་དྲག་བྱས་ཤག་དཔེ། སྤྲུལ་པའི་སྐུ་དེ་ཡབ་ཡུམ་གང་ག་ཅིག་ཁང་པ་གཅིག་ནང་ལ་བཞག་དགོང་དག་ལ་ཁྱི་ཅིག་དང་བཏགས། དཀྲུག་ཉལ་ཅིག་དང་བཞག་ཅིག་ཞེ་པོ་ཅིག་བྱས་པ་རེད། རྗེས་མ་ཡང་དིང་པོ་ཆེ་ཡང་སྲིད་རེད། དེ་རྒྱལ་བ་རིན་པོ་ཆེ་དབུ་བླ་སོང་ཙང་ང་ཚོས་དཔེ་ཟབ་གསེང་ཞུ་དགོས་རེད་ཅེས་གནང་འདི་ཨ་ནི་ཡང་ཨོ་ཙི་རུ་བྱུང་བ་རེད། འདི་འདྲས་སུ་ཀྱང་ལོ་མང་པོ་ཧ་ལམ་ལོ་14ཨ་ནི་གསང་རྒྱ་གནང་བ་རེད། གསང་རྒྱ་དེ་འདི་ག་ཚོད་པའི་རྒྱུན་རིང་པོ་གནང་དགོས་བྱུང་བ་རེད། སྡེ་སྲིད་རིན་པོ་ཆེ། ད་མཚོན་ན་འདི་གའི་རྒྱུན་རིང་པོ་ཅིག་བཞུགས་པ་རེད། རྒྱལ་བ་རིན་པོ་ཆེའི་ཡབ་དེ་འདི་རེད། ཕ་གིའི་ག་ཟེར་མོའི་ལག་འོག་ཏུ་ཚུད་པའི་ཡབ་དེ་མངགས་བསྐྱོད་བྱས་ནས་རིག་འཛིན་བཀྲ་ཤིས་བསྟན་འཛིན་ཟེར་གྱི་ཡོད་རེད། བསྟན་འཛིན་དང་ཡུམ་ཚེ་དབང་ལྷ་མོ་གཉིས་ཀྱི་སྲས་ལ་ཆུ་ཕག་1683་ཟླ་བ་3་པའི་ཚེས་པ་1་ལ་སྐུ་བལྟམས་ཡོད་རེད། ད་འདི་ཚོ་བརྟག་དཔྱད་བྱེད་གར་ཐད་མཁན་དེ་འཚོལ་གར་འགྲོ་མཁན་དེ་ཁ་རག་པ་ཟིལ་གནོན་རྡོ་རྗེ་ཟེར་མཁན་དེ་གཏོང་གནང་ནས་འདི་རྙེད་པ་རེད། རྙེད་མཁན་དེ་འདི་རེད། ལགས་འོང་། རྒྱལ་མཆོག་སྐུ་ཕྲེང་དྲུག་པ་སྐུ་ན་ཆུང་ངུའི་དུས་ནས་ཡིན་ནའི་ལས་ཐུགས་རིག་པ་སྦྱང་གནང་སྒོ་ཞེ་པོ་ཅིག་ཡོད་ས་རེད་བ། ངོ་ད་ག་རེ་བྱས་ན་ད་སྤྱིར་བཏང་གི་ཐོག་མར་སྐུ་འཁྲུངས་པའི་སྐབས་ལ་རྟགས་དང་མཚན་མ་བཟང་པོ་ཞེ་པོ་བྱུང་བའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་གྱི་ད་དགུང་ལོ་སྤྱིར་བཏང་གི་ཆུང་ཆུང་དགུང་ལོ་3་ཙམ་ཕེབས་པའི་སྐབས་ནས་སྤྱིར་བཏང་གི་སྤུ་གུ་ཆུང་ཆུང་གཞན་དག་གི་སྤྱོད་པ་དང་གཏན་ནས་མ་འདྲ་བ་བྱས། ང་ཚོ་ཤིང་གི་ལོ་མ་ལ་སོགས་པ་དེ་ཚོ་ལ་ཅིག་ཡི་གེ་བྲིས། ཡི་གེ་ཀློག་པའི་རྣམ་པ་གནང་ཡ་ལ་དེ་སོགས་པ། དེ་ནང་བཞིན་གྱི་ས་ལ་རི་མོ་བྲིས་ཡ་ལ་སོགས་པ། དེ་ནང་བཞིན་ང་ཚོ་ཅིག་གི་གཏོར་མ་ལ་སོགས་པ་དེ་འདྲས་བཞེངས། མཆོད་པ་ཕུལ་བའི་ཕྱག་རྒྱ་དང་དེ་འདྲས་གནང་སྟངས་དང་། དེ་ནང་བཞིན་རོལ་མོ་འབུད་རྡུང་ལ་སོགས་པ་དེ་འདྲས་ཀྱི་ཕྲན་བུ་གོང་མ་བཙུན་མའི་བླ་མ་ཆེན་པོ་ཡིན་པའི་ད་དེ་འདྲས་ཀྱི་ད་མཛད་པ་དང་མཐུན་པའི་ཐུན་མོང་མ་ཡིན་པའི་ད་སྤུ་གུ་ཆུང་ཆུང་གཞན་དག་དང་མ་འདྲ་ངོ་མཚར་བའི་འོ་དེ་འདྲས་ཀྱི་མཛད་པ་ཞེ་པོ་གནང་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་ལྷག་པར་དུ་ཞལ་ནས་ག་རེ་གསུངས་པ་རེད་ཟེར་བ་ཡིན་ན། ཨ་ནི་དབུས་གཙང་ཐམས་ཅད་ངའི་ཡིན། ཨ་ནི་ང་ངག་དབང་བློ་བཟང་རྒྱ་མཚོ་ཡིན། ངའི་བསྡད་ས་དེ་པོ་ཏཱ་ལར་ཡོད། ཨ་ནི་ང་པོ་ཏཱ་ལར་འགྲོ་གི་ཡིན་གསུང་ཡ་འདྲ་པོ། དེ་ནང་བཞིན་ང་ལ་སྡེ་པ་ཡོད་ཟེར་རེད། ད་ང་སྡེ་པ་དེ་མི་སྲིད་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཆགས་ཡོད་རེད། དེ་ནང་བཞིན་ང་ལ་ཡང་གྲྭ་ཚང་ཡོད། ཨ་ནི་གྲྭ་ཚང་གི་སྐུ་ཞབས་ཚོས་པོ་ཏཱ་ལ་ནས་ཨ་ནི་འགན་ལེན་གཏོང་གི་རེད་ཟེར་ཡ་ལ་སོགས་པ་དེ་འདྲའི་གི་གང་ལྟར་རྒྱལ་བ་སྐུ་གོང་མའི་ཡང་སྲིད་ཡིན་པའི་ད་དཔེ་དེ་ཧ་ཅང་གི་ངོས་འཛིན་གསལ་པོ་ཡོད་པ་ཟེར་ནས་མི་འདུག་ངོ་མཚར་བའི་དེ་འདྲའི་གི་གནས་ཚུལ་འདྲ་པོ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་བའི་ལོ་རྒྱུས་ཡོད་རེད་ལགས། ལགས། ད་ཡིན་ནའི་ལས་ཡང་རྒྱལ་མཆོག་སྐུ་ཕྲེང་དྲུག་པ་ནི་སྐུ་ན་གཞོན་གནང་དུས་ཡིན་ནའི་ལས་ད་སྐུ་ངལ་ཡིན་ནའི་མང་པོ་ཅིག་འཕྲད་གནང་ཡོད་ལ། ཡང་སྲིད་ཡར་ནི་ལྷ་ས་བར་ལ་གདན་འདྲེན་མ་ཞུ་བར་དུ་ཡིན་པ་ཡིན་ན། དེའི་སྐབས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་ཡིན་ནའི་ལས་འཁྲུག་འཛིང་མང་པོ་ཅིག་གི་བྱུང་ཡག་དང་། ཡང་སྲིད་ད་རྩད་གཅོད་ཞུ་མ་ཆོག་ཡག་གི་གནས་ཚུལ་ཐོན་པ་འདི་མང་པོ་ཅིག་གི་བྱུང་ཡོད་དུས། དེའི་སྐོར་གྱི་གནས་ཚུལ་དེ་ག་མུ་མཐུད་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རོགས་གནང་། ལགས་རེད། ད་སྐུ་ན་ཆུང་ཆུང་སྐབས་ལ་ད་ཅི་གོང་ལ་ཡང་ཁོང་ཞྭ་སྒབ་པས་གསུངས་པ་ནང་བཞིན་རེད། སྐུ་ན་ཆུང་ཆུང་སྐབས་ནས་བྱིས་པ་གཞན་དང་མ་འདྲ་བའི་རྟགས་དང་མཚན་མ་བཟང་པོ་ཞེ་པོ་ཅིག་བྱུང་བ་དང་། དེ་འདྲས་ཀྱི་རྣམ་ཐར་བྱུང་བ་ཡིན་ཙང་། དེའི་འདྲས་ཀྱི་རྐྱེན་གྱིས་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་དེ་ང་ཚོ་ལྷོ་ཁ་མཚོ་སྣ་རྫོང་གི་ད་མོན་ལ་བ་ཟེར་གྱི་ད་ལྟ་མོན་གྱི་ཁུལ་ལ་ཡང་ཨ་ནི་སྐུ་འཁྲུངས་པའི་ད་གནས་ཚུལ་དེ་བོད་ཁྱོན་ཡོངས་ལ་ཡང་སྐད་གྲགས་ཆེན་པོ་དེ་བྱུང་བ་རེད། དེ་འདྲས་བྱུང་བ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་ད་ཨ་ཞང་དེ་སྤྱིར་བཏང་གི་ཕར་ཚུར་ལ་ད་ཕྲག་དོག་དང་དེ་འདྲས་བྱས། ལྷག་པར་དུ་ཨ་ནི་འབྲུག་པ་དང་ཁོང་ཚོ་ཉེ་པོ་རེ་ཡོད་རེད། དེ་ཡིན་དུས་འབྲུག་པའི་ཕྱོགས་བྱས་ནས་ཨ་ནི་ཡབ་དང་ཡུམ་ལ་སོགས་པ་དེ་ཚོ་ལ་ཡང་ཅིག་མ་འདོད་པའི་ཐོག་ནས་གནོད་པ་བཏང་ཡ་ལ་སོགས་པ། འབྲུག་པའི་ཕྱོགས་ནས་ཧ་མ་གོ་བའི་བྱས་རྗེས་སྔོན་འཇུག་གི་ཐོག་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ད་ལྔ་པ་ཆེན་པོའི་ཡང་སྲིད་རྩད་གཅོད་བྱས་ནས་ཨ་ནི་ཡར་འབྲུག་ལ་ཡར་གདན་འདྲེན་ཞུ་ཡ་ལ་སོགས་པ་འཆར་གཞི་དེ་འདྲ་བྱས་ནས་ཉེན་ཁ་ཆེན་པོ་རེ་བྱུང་བ་རེད། དེ་འདྲ་གི་ཉེན་ཁ་ཆེན་པོ་བྱུང་བ་ཡིན་ཙང་། སྐབས་དེ་དུས་ད་ལྷོ་ཁ་མོན་ལ་བ་སོགས་ཀྱི་སེར་སྐྱ་མང་ཚོགས་དང་བསམ་ཤེས་ཅན་དེ་ཚོས་ཨ་ནི་སྐབས་དེ་དུས་ལྷོ་ཁ་མཚོ་སྣ་རྫོང་གི་མི་རྫོང་སྡོད་དེ་ཆོས་རྒྱལ་ཡག་པ་ཟེར་དེ་རེད། དེ་ནང་བཞིན་གྱི་ལྷོ་ཁ་འཕྱོངས་རྒྱས་ཀྱི་སྤུ་ཤུད་པ་ཁོ་རང་གཉིས་ད་སྐབས་དེ་དུས་ཀྱི་ཡུལ་ལུང་དེ་ཚོའི་འགན་འཁྱེར་མཁན་གྱི་རྫོང་གི་རྫོང་དཔོན་ཡིན་པ་ཡིན་ཙང་། ད་ཁོང་ཚོ་ལ་ཡང་གནས་ཚུལ་དེ་ཡ་ཆ་ཚང་ཞུས་ནས་འདིའི་ད་མི་བོད་རྒྱལ་ཁབ་ཀྱི་ལུགས་གཉིས་ཀྱི་མངའ་བདག་དེ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་པ་ཡིན་ཙང་། མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཡང་སྙན་ཞུ་ཕུལ་བྱས། གནས་ཚུལ་དེ་ཆ་ཚང་ཡང་སྙན་སེང་ཞུས་པ་རེད། དེ་འདྲའི་སྙན་ཞུ་ཕུལ་བའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་ད་ཨ་ཞང་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཡབ་དང་དེའི་འཁོར་ལ་སོགས་པ་དེ་ཚོ་ལ་ཡང་ཅིག་སྡང་པོ་བྱས་ལ་སོགས་པ། འབྲུག་པ་དང་ངན་འབྲེལ་བྱས་ནས་ཡབ་ཡུམ་དང་སྲས་ལ་སོགས་པ་དེ་ཚོ་ལ་ཡང་ཅིག་གནོད་འཚེ་བྱས་ཀྱི་འཆར་གཞི་བཏིང་གི་ཡོད་པ། དེ་ནང་བཞིན་འབྲུག་ལ་ཡང་ད་ཁོང་ཚོས་གདན་འདྲེན་བྱས་ལ་སོགས་པ་དེ་འདྲ་གི་ངན་བྱུས་མང་པོ་ཅིག་བཏིང་གི་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཨ་ནི་ལྷོ་ཁ་མཚོ་སྣ་རྫོང་གི་རྫོང་སྡོད་ལ་སོགས་པ་ཁོ་རང་ཚོ་ལ་ཡང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཅིག་བདག་པོ་རྒྱག་དགོས་ལ་སོགས་པ་དེ་འདྲའི་ཆ་རེ་བརྗོད་པ་ཡིན་ཙང་། རྒྱལ་བ་ཚངས་དབྱངས་རྒྱ་མཚོས་ད་སྐུའི་ཉེན་ཁ་ལས་སྐྱབས་ཡས་ལ་དང་དེ་ནས་གཡོལ་ཡས་ཀྱི་ཆེད་དུ་ཨ་ནི་ད་ལྟའི་འཁྲུངས་ས་ཨོ་རྒྱན་གླིང་ནས་ཨ་ནི་ད་ལྟ་ཤ་འུག་ཟེར་དེ་ལ་ཡང་གདན་འདྲེན་ཞུ་དགོས་བྱུང་བ་རེད། ཤ་འུག་ལ་ཡང་ག་ལ་གང་འཚམ་བཞུགས། ཤ་འུག་ལ་བཞུགས་པའི་སྐབས་ལ་ཡང་ད་ཅི་གོང་ལ་ཁོང་ཞྭ་སྒབ་པས་གསུངས་པ་ནང་བཞིན་རེད། ཨ་ནི་གཟིམ་ཆུང་སྒོ་འགྲམ་ལ་ཡང་ཁྱི་བཏགས་ཡ་ལ་སོགས་པ། ཨ་ནི་ཉི་མའི་གུང་ལ་སྤྱིར་བཏང་གི་སྒོ་ལྕགས་མ་བརྒྱབ་པ་ཡིན་ནའི་མཚན་གང་གི་ད་སྲུང་སྐྱོབ་ཆེད་དུ་ཡིན་ཟེར་མ་གཏོགས་གང་ལྟར་སྒོ་ལྕགས་བརྒྱབ་ནས་བཟང་བཙོན་ལ་བཅུག་པའི་སུབ་ཆེད་སྐུ་ངལ་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་ཡིན་དུས་ད་སྡེ་སྲིད་སངས་རྒྱས་རྒྱ་མཚོས་ད་ཐོག་མར་མི་ཡང་སྲིད་ཡིན་པ་རེད། ད་རྟགས་གསལ་པོ་རུ་ཞིག་འཕྲོད་པ་ཡིན་པ་ཡིན་ཙང་། མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་གིས་ད་ཡང་སྲིད་རྩད་གཅོད་བྱེད་མཁན་ད་མི་གསང་བ་གསང་རྒྱ་གནང་པའི་སྐབས་ཡིན་པ་ཡིན་ཙང་། ཨ་ནི་ཅིག་ཐུགས་ལ་འཁེལ་བའི་མི་སྣ་ཆ་བཞག་པ་ཡིན་ན་ཆོས་རྗེ་གཞོན་ནུ་རྡོ་རྗེ་དང་། གྲུབ་དབང་བསོད་ནམས་རྒྱལ་མཚན་ཁོ་རང་གཉིས་ལ་ཡང་ཨ་ནི་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ངོས་འཛིན་བྱེད་པའི་ཆེད་དུ་རྒྱལ་བ་སྐུ་གོང་མའི་ཕྱག་རྟེན་ལ་སོགས་པ་ད་སྐུའི་ཉེ་ཞའི་ཁག་མང་པོ་ཞིག་ངོ་མ་དང་རྫུན་མ་བྱས་ཏེ་ཡང་སྲིད་ངོས་འཛིན་གྱི་བརྟག་དཔྱད་བྱས་ཏེ་ཆ་ཚང་ཞིག་བསྐུར་གནང་། ཨ་ནི་གཡོག་པོ་ལ་སོགས་པའི་དང་གཞོན་དར་ལ་སོགས་པ་ཚོ་ཆ་ཚང་ཞིག་གྲ་སྒྲིག་གནང་བྱས། ཨ་ནི་ཕྱག་ལས་གནང་དགོས་དེ་ཀྱི་ཆ་ཚང་ཞིག་མར་བཀའ་མངགས་གནང་བྱས། གང་ལྟར་ཕྱི་ལྟར་དུ་ང་ཚོ་འདུག་བལྟས་པ་ཡིན་ན་ལྷོ་ཁའི་ཕྱོགས་ལ་ཕར་ཅིག་གནས་མཇལ་དུ་འདུག་ལས་ད་བོད་ཁམས་འདི་དག་གི་ ཞབས་རིམ་སྒྲུབ་ཡ་དང་སྒྲུབ་པ་སྐྱོན་ཡ་ལ་དེ་འདྲས་སྒྲུབ་ཀྱི་ཡིན་བྱས་བྱས་དྲིལ་བསྒྲགས་སུ་གནང་བྱས་ཕེབས་པ་རེད། རེད་རེད། གང་ཡིན་ཞུས་པ་ཡིན་ན་སྐབས་དེ་དུས་ལོ་རྒྱལ་མཆོག་སྐུ་ཕྲེང་ལྔ་པ་དགོངས་པ་གཞན་དོན་ལ་ཕེབས་ཡོད་ནའི་ནི་སྡེ་སྲིད་མཆོག་ནས་ཡིན་ན་གསང་རྒྱ་དམ་པོ་ཞེ་པོ་ཅིག་གནང་བྱས་བྱས་སྐབས་དེ་དུས་ནི་ཡང་སྲིད་གདན་འདྲེན་ཞུས་གནང་ཡ་ད་འདི་གས་ཚང་མ་གསང་བའི་སྒང་ནས་གནང་དགོས་ཀྱི་ཡོད་རེད་བ། ཧོ་ད་ག་རེད། ད་ཡང་སྲིད་བཙལ་རྒྱུ་དེ་ཚང་མ་གསང་བ་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་རྒྱལ་བ་ལྔ་པ་ཆེན་པོ་སྐུ་ཞིང་ལ་ཕེབས་པ་དེ་ད་ལྟ་གསང་རྒྱ་གནང་བཞིན་པའི་སྐབས་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ཡང་སྲིད་ངོས་འཛིན་བྱས་དེ་གསལ་པོ་ཅིག་ཆགས་པ་ཡིན་པ་ཡིན་ན་རྒྱལ་བ་ལྔ་པ་ཆེན་པོ་སྐུ་འཚོ་ཞིང་བཞུགས་མེད་པ་སྐུ་མྱ་ངན་ལས་འདས་པའི་གནས་ཚུལ་དེ་ཤེས་པ་ཡིན་པ་ཡིན་ན་གསང་བ་བྱས་ཀྱི་གནས་ཚུལ་དེ་གས་ཚང་མ་ལོ་འཇིགས་པ་དེ་དུས་སྐུ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་ད་གསང་རྒྱ་གནང་བཞིན་པའི་སྐབས་ལ། ཨ་ནི་ཡང་སྲིད་དེ་གས་དེ་དངོས་བྱུང་གི་ཐོག་ནས་གསང་བའི་ཐོག་ནས་བརྟག་དཔྱད་ཞིབ་འཇུག་བྱས་དང་ངོས་འཛིན་བྱས་དང་ཨ་ནི་གོ་ཡོན་སྤྲོད་ཡ་ལ་སོགས་པ་དེ་འདྲས་གནང་གི་ཡོད་པ་ཡིན་ཙང་ཕྱི་ལོགས་ལ་བྱས་ཙང་རྣམ་པ་དེ་འདྲས་ཅིག་བསྟན་ནང་ལྟར་དུ་ཨ་ནི་ཞིག་ཡང་མི་འགའ་ཤས་ཀྱིས་དོགས་པ་ཟ་གི་ཡོད་པ་ཡིན་ན་ཡང་ཁོ་སྐབས་ཐོག་སྐབས་ཐོག་གི་ཐབས་ཇུས་རེ་བཏིང་བྱས་སྐབས་དེ་དུས་རྒྱལ་བུ་ངག་དབང་སྙན་གྲགས་དཔལ་བཟང་པོ་དང་ཤར་ཁང་ནོ་མོན་ཧན་ཟེར་ཁོ་རང་གཉིས་ཀྱིས་ཡང་སྲིད་དེ་རྩད་གཅོད་བྱེད་བཞིན་པའི་སྐབས་ཡིན་ས་རེད། ད་ཁོ་རང་གཉིས་ཀྱིས་ཨ་ནི་ཡང་སྲིད་རྩད་གཅོད་བྱེད་མཁན་ཡིན་པའི་ཁུལ་བྱས་ཨ་ནི་དེ་འདྲས་ཀྱི་ཡང་སྲིད་རྩད་གཅོད་བྱེད་མཁན་ཡིན་བྱས་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱབ་གཉེར་གྱི་ཕྱག་བྲིས་ཅིག་དང་གནང་བྱས། འོ་འདི་འདྲས་ཀྱི་རྣམ་པའི་ཐོག་ནས་ཨ་ནི་ག་འདྲ་འདུག་བལྟས་པ་ཡིན་ན་ཕྱི་ནང་གསང་གསུམ་གྱི་ཐབས་ཤེས་འདྲ་མང་པོ་ཅིག་གནང་བྱས་1685ལོའི་ཟླ་བ་དྲུག་པའི་ཚེས་པ་5འི་ཉིན་མོ་དེ་ད་ཡང་སྲིད་ངོས་འཛིན་བྱེད་མཁན་དེ་ལྷ་ས་ནས་ཐོན་པ་དང་དེ་ནས་ཕར་ཐོན་ནས་ལྷོ་ཁ་ལ་འབྱོར་བའི་སྐབས་ལ་ཨ་ནི་སྐབས་དེ་དུས་ད་ཤ་འུག་ལྟ་བུ་ལ་ཡོད་པ་ཡིན་ཙང་ཤ་འུག་ལྟ་བུ་ནས་ད་ལྟ་ལྷོ་ཁ་མཚོ་སྣ་རྫོང་གི་ད་ལྟ་ལྷུན་གྲུབ་ཡང་སྲིད་ཟེར་དེ་ལ་ཡང་གདན་ཞུ་གནང་བྱས་དེ་ལ་ཡང་དུས་རིང་པོ་བཞུགས་བྱས་ད་སྐབས་དེ་དུས་ད་ཅི་གོང་ཞུས་པ་ནང་བཞིན་རེད། སྐུ་ངོ་ཞྭ་སྒབ་པས་གཟིམ་ཆུང་སྒོ་འགྲམ་ལ་ཡང་ཁྱི་བཏགས་དེ་ཉི་མའི་གུང་ལ་མ་གཏོགས་མཚན་ནག་གུང་ལ་རྦད་དེ་སྒོ་རྩར་བསྐྱལ་ནས་བཟང་བཙོན་ནང་བཞིན་བཅུག་ཞལ་ལག་ཐུན་རྫས་ཅིག་ཕུན་སུམ་ཚོགས་པོ་རིགས་དང་དེ་འདྲའི་གྲ་རྒྱས་པོ་དེ་འདྲ་ག་གེ་མེད་པ་བྱས་ཧ་ལམ་རྦད་དེ་མཚམས་རེ་ཆུ་ཅིག་དང་རྦད་དེ་ཟོམ་དེ་འདྲ་ཡང་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་གཏོགས་སྐྱེལ་གྱི་མེད་པ་ད་དེ་ཚོ་ཚོའི་གྲས་དེ་འདི་ན་ཅི་ལྟར་རྣམ་ཐར་ནང་ལ་ཡོད་རེད། དེ་འདྲ་གི་སྐུ་ངལ་མང་པོ་ཞིག་འཕྲད་པ་རེད། དེ་འདྲ་རེད་ལགས། ལོང་། ད་ཡིན་ནའི་སྐབས་དེ་དུས་ང་རང་ཚོ་ཡང་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་ཡང་མན་ཇུའི་ནི་དཀྲུག་ཤིང་སློང་བ་དང་དེ་འདྲའི་གི་གནས་ཚུལ་འདི་མང་པོ་ཅིག་གི་བྱུང་ཤག་ལ། དེའི་སྐོར་ལས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་གཞི་ནས་ནི་བ་ད་ག་སོག་རེད། རྩེ་ཕོ་བྲང་ལྗོངས་གྲུབ་པ་བྱས། ཨ་ནི་འདི་ནས་མཆོད་སྡོང་འཛམ་གླིང་རྒྱན་གཅིག་ད་བཞེངས་གནང་གི་ཡོད་རེད། མཆོད་སྡོང་འཛམ་གླིང་རྒྱན་གཅིག་བཞེངས་ཡག་དེ་ཚོ་ད་ལྷ་སའི་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་གི་ཞབས་བརྟན་དེ་ཚོ་གང་ག་ལོ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭའི་ཞབས་བརྟན་ཡིན་ཟེར་ད་ཅན་གསུངས་ནས་མི་ཚོས་ཧ་ལས་དགོས་རེད། ག་རེ་ཡིན་ན་གསེར་གྱི་མཆོད་རྟེན་ཞེ་པོ་འདི་འདྲས་བཞེངས་ན་འདི་སྐུ་ཕྱྭའི་ཞབས་བརྟན་ཡིན་པ་འདི་ག་འདྲས་སེ་ཨ་ནི་ཁུངས་རུ་སྐྱེལ་འགྲོ་ཡོད་དང་ཟེར་ནས་དགའ་ཉེན་ཡོད་རེད་མ་དགའ་ཉེན་ཡོད་རེད། དེ་ཚོ་ལ་རྒྱབ་ལོགས་ནས་ཁ་བཏང་གི་ཡོད་རེད། སྐུ་ཕྱྭའི་ཞབས་བརྟན་ཡིན་ཟེར་ནས་བས་མཆོད་སྡོང་ཆེན་པོ་འདི་འདྲས་བཞེངས་གི་ཟེར་ནས་ད་འདི་ཚོ་གང་ག་གསང་བ་ཁོ་རའི་ནང་ལ་བཞེངས་ཀྱི་ཡོད་རེད། དེ་སྲིད་ཀྱི་ལྕགས་སྟག་1690ཐམ་པའི་ལོ་གསེར་སྦྱངས་ལས་གྲུབ་པའི་མཆོད་སྡོང་འཛམ་གླིང་རྒྱན་གཅིག་བཞེངས་རྒྱུའི་ལས་གྲྭ་དང་། དུས་མཆོད་ཚོགས་མཆོད་ཆེན་མོ་དང་རྗེས་འབྲེལ་གསེར་ཐང་བཅས་གནང་རྒྱུའི་ཉེན་རྟོག་གྲ་སྒྲིག་ཀྱང་རྒྱ་ཆེ་གནང་བཞིན་པ་དང་། རྒྱ་ནག་ནས་ཤིང་ཁྱི་1684ཙམ་ནས་སོག་ཡུལ་ནང་ལ་ས་འོག་མཐའ་དག་གི་རྒྱུ་ངན་དང་གོ་གནས་སྤྲད་དེ་དཀྲུག་ཤིང་བྱེད་འགོ་ཚུགས་ཤིང་། རྒྱ་ནག་ངོས་ནས་དོགས་པ་བྱེད་ཀྱི་ཡོད་རེད། དེ་སྲིད་ཀྱི་བས་ནི་རྒྱལ་བ་རིན་པོ་ཆེ་མེད་ནའི་རྒྱལ་བ་རིན་པོ་ཆེ་ཡོད་རེད་ཟེར་ཟེར་གྱི་ཡོད་རེད་ཟེར་རེད་འདྲ་ད་བོད་པ་དཀྲུག་ཤིང་བརྒྱབ་ནས་དེ་སྲིད་ཀྱི་དབུས་གཙང་གི་སོག་པོ་ཚོ་ལ་སྡང་ཟུག་གནང་གི་ཟེར་གྱི་ཡོད་རེད། སོགས་བོད་སོག་གཉིས་དབར་དཀྲུག་ཤིང་སྣ་མང་བྱས་པའི་རྐྱེན་གྱིས་སོག་པོའི་སྦྱིན་བདག་རྣམས་ཀྱང་དོགས་པ་ཆེན་པོ་བྱེད་བཞིན་པ་དང་། པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་རྒྱ་ཡུལ་གདན་ཞུ་ཞུས་པ་མན་ཇུ་གོང་མས་ཕྱག་བྲིས་རྣམས་བོད་གཞུང་བརྒྱུད་འབྱོར་བ། སྐབས་འཕྲལ་སོ་སོར་སྡེ་སྲིད་རིན་པོ་ཆེ་བཀྲ་ཤིས་ལྷུན་པོ་ཆིབས་འབུལ་གནང་ཡང་། པཎ་ཆེན་རིན་པོ་ཆེ་རྒྱ་ཕྱོགས་སྒྲུབ་གནས་སྐུ་ཐོག་གི་ཕེབས་རྒྱུ་ཞལ་བཞེས་མ་གནང་། ད་འདི་ཚོ་ལ་དགག་བྱ་བཟོ་མཁན་སྡེ་སྲིད་རིན་པོ་ཆེ་རེད་ཟེར་བ་རེད། ད་བཀྲ་ཤིས་ལྷུན་པོ་ལ་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་གདན་ཞུའི་ཡི་གེ་འདི་སྡེ་སྲིད་རིན་པོ་ཆེ་བརྒྱུད་བྱས་ནས་ཕུལ་དགོས་ཡོད་རེད། རྒྱ་མིས་ཕུལ་བའི་སྒང་ལ་པཎ་ཆེན་རིན་པོ་ཆེ་ད་རྒྱ་ནག་ལ་ཕེབས་རྒྱུ་དེ་དཔེ་འབྲུམ་པའི་ཉེན་ཁ་འདུག་ཟེར་ནས་པཎ་ཆེན་རིན་པོ་ཆེ་ཞལ་བཞེས་མ་གནང་། འདི་ཚོ་སྡེ་སྲིད་ཀྱིས་བཀག་གི་ཡོད་རེད། ད་སྡེ་སྲིད་ལ་ཁག་ངན་པ་མང་པོ་ཅིག་རྒྱ་ནག་ནས་བཟོ་གི་ཡོད་རེད། བཟོ་བ་ད་ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཅིག་མ་གཏོགས་མེད་ཙང་། སྐུ་ཚབ་ཅིག་མ་གཏོགས་མེད་ཙང་། ཨ་ནི་ད་འདིའི་པའི་དོགས་པ་རུ་གཞི་ནས་ཆགས་ནས་ད་རྒྱལ་བ་རིན་པོ་ཆེ་གཤེགས་ནས་ཁོས་གསང་བ་རུ་བྱས་ནས་ཁོས་དབང་ཆ་རུ་ཟིན་པའི་སེམས་རུ་འདི་ད་སོག་པོའི་ནང་ལ་དཀྲུག་ཤིང་བརྒྱབ་བྱས་ག་ས་ག་ལ་རྒྱ་མིས་ད་རྒྱ་མི་ངོས་ནས་དཀྲུག་ཤིང་ཡོང་གི་ཡོད་རེད། ད་འདི། ལོང་། ད་སྐབས་དེ་དུས་ཡིན་པས་ན་ཡང་མན་ཇུ་ཆིང་གི་དུས་ཚོད་འདི་ཆགས་བསྡད་ཡོད་རེད་ལ། ད་མན་ཇུ་གོང་མ་ཡིན་ནའི་ལས་ནང་པ་ཅིག་གི་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ད་རྟག་ཏུ་ཡང་བོད་ནང་ལོགས་ལ་སྤྱི་ཚོགས་ལ་བརྡབ་གསིག་སློང་ཡ་ད་དེ་འདྲའི་གནས་ཚུལ་འདི་ཐོན་བཞིན་པ་ཅིག་ཆགས་ཀྱི་ཡོད་ས་རེད་ལ། ད་ལྟ་གོང་ལ་ང་ཚོ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་གསུངས་དུས་རྒྱལ་བའི་ད་ཡང་སྲིད་རྩད་གཅོད་གནང་གར་ཕེབས་མཁན་ཚོ་1685ལོ་ལ་ལྷོ་ཁ་ཁུལ་ལ་ཕེབས་པ་རེད་ཟེར་གསུངས་སོང་། བྱས་ཙང་ཕ་གིར་ཕེབས་བྱས་བྱས་ཨ་ནི་རྩད་གཅོད་གནང་ཡ་ད་དེ་ཚོ་ཨ་ནི་ག་འདྲ་ཅིག་བྱུང་ཡོད་ན། ལགས་རེད། ད་ཡང་སྲིད་རྩད་གཅོད་གནང་གར་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཆེད་མངགས་ད་བློ་སྣ་འཁེལ་བའི་མི་སྣ་གཉིས་བཏང་གནང་བ་རེད། ཁོ་རང་ཚོ་ཐོག་མར་ལྷོ་ཁ་མཚོ་སྣ་ལ་ཕེབས། ལོ་ད་གའི་ བོད་ཟླ་5་པའི་ཚེས་པ་5འི་ཉིན་མོ་འདི་ད་ཡང་སྲིད་རྩད་གཅོད་གནང་མཁན་ཁོ་རང་ཚོ་མཚོ་སྣ་ལ་འབྱོར་བའི་སྐབས་ལ་ཡང་ཨ་ནི་ཁྲི་རིན་པོ་ཆེ་མཇལ་བའི་སྐབས་ལ་དམིགས་བསལ་གྱི་བརྟག་དཔྱད་ཞིབ་འཇུག་མང་པོ་ཞིག་གནང་ཤག་དེ་ནས་ད་བདུན་ཕྲག་གཅིག་གི་རིང་ག་དེ་བརྟག་དཔྱད་ཞིབ་འཇུག་མུ་མཐུད་ནས་གནང་ཡོད་རེད། དེ་ནང་ལོགས་ནས་ཉི་མ་དང་པོ་ཉི་མ་གཉིས་པ་བྱས་ཏེ་ཉི་མ་རེ་རེ་ལ་ཡང་ཨ་ནི་རྒྱལ་བ་སྐུ་གོང་མ་ལྔ་པ་ཆེན་པོའི་ད་ནི་ཕྱག་སྦྲམ་དང་ཕྱག་བྲིས་དང་དེ་འདྲས་མང་པོ་ཅིག་ངོ་མ་དང་རྫུན་མ་རེ་གཉིས་གཉིས་བྱས་ཙང་དེ་འདྲས་ཀྱི་སྣ་ཁ་བདུན་ཙམ་ཅིག་བསྣམས་ཡོད་ས་རེད། སྣ་ཁ་བདུན་དེ་དུས་གཅིག་ལ་མ་བསྣམས་པ་བྱས་བྱས་དཔེ་དེ་བརྟག་དཔྱད་ཞིབ་འཇུག་ཐེངས་མང་པོ་གནང་ནས་མར་ཉི་མ་རེ་རེ་ལ་ཡང་ཨ་ནི་དངོས་པོ་རེ་རེ་དེ་ངོ་མ་དང་རྫུན་མ་གཉིས་གཟིགས་སུ་ཕུལ་བྱས་ཨ་ནི་ག་རེ་ངོས་འཛིན་གནང་གི་འདུག་དེ་འདྲས་ཀྱི་བརྟག་དཔྱད་ཞུས་ནས་ཉི་མ་བདུན་རིང་ག་བརྟག་དཔྱད་གནང་བའི་མཐའ་མ་ལ་ཡང་ཉི་མ་རེ་རེ་བྱས་དཔེ་དེ་ལྕེ་གི་ངོ་མ་དང་རྫུན་མ་དེ་ཚོ་མ་ནོར་བྱས་བྱས་ངོས་འཛིན་གནང་། ཨ་ནི་ད་དུང་ཉི་མ་བརྒྱད་པ་དགུ་པ་དེ་ནས་མར་ཅིག་བརྟག་དཔྱད་ཞིབ་འཇུག་གནང་བའི་སྐབས་ལ་ཡང་ཨ་ནི་གཞི་ནས་མར་བཀའ་མོལ་གསུངས་ནས་རྒྱལ་བ་སྐུ་གོང་མའི་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ངག་དབང་བློ་བཟང་རྒྱ་མཚོ་ཡིན་གསུང་ཡ་འདྲ་པོ། ང་ལ་དད་པ་ཡོད་གསུང་ཡ་འདྲ་པོ། ཨ་ནི་ངའི་བསྡད་ས་པོ་ཏ་ལ་རེད་གསུང་ཡ་ལ་སོགས་པ་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་འདྲས་ཡིན་དུས་ད་གང་ལྟར་མདོར་བསྡུས་པ་ཡིན་ན་དངོས་པོ་དང་ཞལ་ནས་གསུངས་པ་དང་དེ་འདྲས་མང་པོ་ཅིག་གི་ཐོག་ནས་རྒྱལ་མཆོག་ལྔ་པ་ཆེན་པོའི་ཡང་སྲིད་འཁྲུལ་བྲལ་ཡིན་པ་དེ་ལ་ཡང་ཨ་ནི་ངེས་རྙེད་བྱུང་བ་རེད། དེ་ནས་བྱས་པ་ཅིག་གིས་ཨ་ནི་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བ་ཡིན་ཙང་སྐབས་དེ་དུས་སྐུ་བཅར་ལ་ཡང་ཨ་ནི་དགེ་འདུན་པ་གཉིས་ལྷན་དུ་བཞག་གནང་བ་རེད། དེ་ནང་བཞིན་གྱི་གཡོག་པོ་གཉིས་ཡང་བསྐོ་བཞག་གནང་། ཨ་ནི་ནང་གསེས་པ་གཉིས་ཡང་རྦད་དེ་རྒྱུན་དུ་ཨ་ནི་འཁྲིས་ལ་བཞག་གནང་བྱས་ཨ་ནི་ཡི་གེ་འབྲི་ཀློག་གནང་ཡ་དང་རེད་རེད། ཐོག་མར་ཨ་ནི་ཆོས་སྤྱོད་ལུང་ཚིག་ལ་སོགས་པ་གནང་བཞག་ལགས། སྐུ་ཞབས་ལ་ཡང་མུ་མཐུད་བཀའ་འདྲི་ཞུ་ཡ་དེ་ཏག་ཏག་ཨ་ནི་ཡིན་ནའི་སྐབས་དེ་དུས་ཡང་སྲིད་ངོས་འཛིན་ཐུབ་གནང་བ་ཡིན་ནའི་ལས་རྒྱལ་མཆོག་སྐུ་ཕྲེང་ལྔ་པ་དགོངས་པ་གཞན་དོན་ལ་ཕེབས་པ་འདི་གསང་བ་གནང་བྱས་ཡོད་དུས་ལམ་སང་ལྷ་སར་ཚུར་ནི་གདན་འདྲེན་ཞུས་གནང་ཐུབ་ཀྱི་ཡོད་མ་རེད་ལ། ཡིན་ནའི་ཡང་ད་ལྟ་གོང་ལ་གསུངས་ནང་བཞིན་གྱི་ཨ་ནི་སྐུ་ཞབས་གཉིས་དང་དེ་མིན་གྱི་ཞབས་ཕྱི་འདི་སྐུ་འཁོར་འདི་ཁྲིད་གནང་ཡོད་ས་རེད། ཁོ་རང་ཚོས་མུ་མཐུད་བྱས་མཚོ་སྣ་ཁུལ་དུ་གསན་བསམ་སློབ་གཉེར་གནང་ཡ་ད་འདི་གས་ཀྱི་ད་ཕྱག་ལས་གནང་བྱས་བཞུགས་པ་རེད་བ། ཨོ་ད་ག་རང་ལ་རེད། ད་བོད་ཅིག་གི་དུས་རྒྱུན་ནས་ཡི་གེ་འབྲི་ཀློག་བསླབ་གནང་ཡ་དང་ཡང་ཞབས་ཕྱི་ཞུ་ཡ་དང་དེ་ནས་ཞིག་གི་ཆོས་སྤྱོད་ལ་སོགས་པ་དེ་གས་ཐུགས་འཛིན་གནང་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་སློབ་སྦྱོང་དེ་གས་ཚང་མ་ཕ་ག་རང་ནས་འགོ་ཚུགས་ཡ་ལ་སོགས་པ་དེ་འདྲས་ཀྱི་བསླབ་གནང་བ་རེད། དེ་འདྲས་བྱས་ནས་ད་སློབ་སྦྱོང་གནང་ཡ་དོན་ཚན་སྤྱིར་བཏང་གི་སྐུ་ངལ་ཅི་ཡང་མེད་པའི་ཐོག་ནས་མཁྱེན་ཐུབ་པ་ལ་སོགས་པ་མི་དང་ཐོག་མ་ནས་ཐུན་མོང་མ་ཡིན་པ་ཅིག་ཡོད་དུས་སློབ་སྦྱོང་གནང་ཡ་དོན་ཚན་དཀའ་ལས་ཅི་ཡང་མེད་པ་བྱས་ནས་ལས་སླ་པོའི་ཐོག་ནས་མཁྱེན་ཐུབ་པ་ལ་སོགས་པ་འོ་དེ་འདྲས་བྱུང་བ་རེད་ལགས། ལགས། ད་ལྟ་ཕྱག་དཔེ་གཟིགས་གནང་ཡ་ད་དེའི་ཞིབ་ཕྲའི་ད་ཅིག་གི་གསན་བསམ་སློབ་གཉེར་གྱི་གནས་ཚུལ་ཞིབ་ཕྲ་དེ་གའི་ང་ཚོ་ནི་སྐུ་ཞབས་ནས་མུ་མཐུད་ངོ་སྤྲོད་གནང་རོགས་གནང་། ད་ལྟ་གསུང་ཡ་བྱས་ན་དགུང་ལོ་8་ལ་ཕེབས་པའི་སྐབས་ལ་1690་ཐམ་པའི་ལོ་ལ་ཆགས་ཀྱི་ཡོད་ས་རེད་བ། དེ་ནས་བྱས་བྱས་ཡང་ཕྱག་དཔེ་ད་ལྟ་རྣམ་གྲངས་མང་པོ་ཞེ་པོ་ཅིག་གི་གཟིགས་གནང་འདུག་ཨ། ཨོ་ད་ག་རང་རེད། ད་དེ་ནས་དགུང་ལོ་8་ལ་ཕེབས་པའི་སྐབས་ལ་སྤྱི་ལོ་བྱས་པ་ཡིན་ན་1690་ལོར་འཁེལ་གྱི་ཡོད་རེད། སྐབས་དེ་དུས་ད་ལྟ་རྒྱ་གླིང་པའི་ད་ལྟ་བཙུན་པ་བློ་བཟང་དངོས་གྲུབ་ཨ་ནི་རྒྱལ་བ་བློ་བཟང་ད་ཚངས་དབྱངས་རྒྱ་མཚོའི་སྐུ་ཡོན་ད་མགྲོན་འབོད་ཞུ་ག་ལ་ཡང་དངོས་སུ་ཆེད་མངགས་བསྐོ་བཞག་གནང་བ་རེད། བསྐོ་བཞག་གནང་བ་ནང་བཞིན་ཨ་ནི་ཡིག་གཟུགས་ང་ཚོ་བརྡ་དག་གི་གཞུང་རེད། རྩིས་དཀར་ནག་རེད། ཆོས་སྤྱོད་ལ་སོགས་པ་དེ་ཚོ་ཐུགས་འཛིན་གནང་ཡ་རེད། སྙན་ངག་སྦྱང་ལ་སོགས་པ་གང་ལྟར་སློབ་སྦྱོང་དེ་གའི་ཚང་མ་ལྷོ་ཁ་དང་མཚོ་སྣ་རྫོང་ལ་བཞུགས་པའི་སྐབས་ལ་ཡང་དབུ་འཛུགས་གནང་བ་རེད། དེ་ནས་དགུང་ལོ་11་ལ་ཕེབས་པའི་ད་ལྟ་1693་ལོ་ལ་ཨ་ནི་སྐབས་དེ་དུས་ཀྱི་འཇིགས་བྱེད་ཀྱི་སྒྲུབ་ཐབས་ཟ་མ་ཏོག་རེད། གསོ་སྦྱོང་རེད། རྣམ་རྒྱལ་མ་རེད། ཨ་ནི་གནམ་ཆོས་དང་ཆ་གསུམ་དང་མགོན་པོའི་བསྐང་གསོ་ལ་སོགས་པ་དོན་ཚན་ཆུང་ཆུང་སྐབས་ནས་ཆ་ཚང་རོ་ཅིག་ཐུགས་འཛིན་གནང་ཤག་དེ་ཙམ་མ་ཟད་རྒྱལ་བ་སྐུ་གོང་མ་རྒྱལ་མཆོག་ལྔ་པ་ཆེན་པོའི་ད་ལྟ་རང་རྣམ་དུ་ཀཱུ་ལའི་གོས་བཟང་པོད་ཀ་པ་རེད། དེ་ནང་བཞིན་གྱི་ད་ལྟ་སྡེ་པ་རིན་སྤུངས་པའི་སྙན་ངག་གི་འགྲེལ་པ་རེད། ཨ་ནི་མེས་དབོན་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་ད་ལྟ་གཡའ་སེལ་དང་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེའི་རྣམ་ཐར། ད་ལྟ་མཛད་བརྒྱ་ལ་སོགས་པ་དོན་ཚན་དགུང་ལོ་11་སྐབས་ནས་ལྗགས་ཀློག་གནང་བྱས། དེ་དུས་ནས་བོད་དོན་སློབ་སྦྱོང་གནང་ཡ་དང་དོན་ཚན་ལ་ཧ་ཅང་གི་བརྩོན་པ་ཆེན་པོ་གནང་ཤག་དེ་ནང་བཞིན་གྱི་ད་མི་དགུང་ལོ་11་མ་གཏོགས་ཕེབས་ཡོད་མ་རེད། ཡིན་པས་ནས་ཐོལ་བྱུང་ལ་ཡ་སྤྱིར་བཏང་གི་ང་ཚོ་ད་ལྟ་སྐབས་བཤད་ཀྱི་བཀའ་རྩོམ་དེ་འདྲའི་ལྗགས་རྩོམ་གནང་ཡོད་རེད། ད་ཡོངས་གྲགས་ཀྱི་ད་ལྟ་ང་ཚོ་ཡི་དམ་རྟ་མགྲིན་གྱི་བསྟོད་པ་ཞིག་ཡོད་རེད། རྟ་མགྲིན་དབང་ནི་མཁྱེན་བརྩེ་ནུས་པ་ཡིས་ཟེར་གྱི་དེ་འདྲས་ཀྱི་ཚིགས་བཅད་ཤོ་ལོ་ཀ་ལྔ་ཡོད་རེད། དགུང་ལོ་5་ལ་མ་གཏོགས་ཕེབས་ཡོད་མ་རེད། དེའི་དཔེ་དེ་ཐོལ་བྱུང་མ་དཔེ་དེ་གསུངས་བྱས་ཧ་ཅང་གི་ཚིག་སྦྱོར་དང་ཕུན་སུམ་ཚོགས་པོ་དེ་ཡོད་པ་ཙམ་མ་ཟད་ད་ལྟ་ཡོངས་གྲགས་ང་ཚོ་ཞལ་འདོན་ནང་ལ་གསུངས་ཕྱིན་པ་བྱས་དེ་འདྲས་ཀྱི་ཚིག་སྦྱོར་ཕུན་སུམ་ཚོགས་པོ་དེ་འདྲས་དཔེ་ཐོལ་བྱུང་ནས་བརྩམས་གནང་ཡག་གི་སྐུ་ཡོན་ཡོད་པ་དེ་འདྲས་ཆགས་ དེ་ཡིན་ན་དགུང་ལོ་11་གི་སྐབས་ལ་རེད་པས། དགུང་ལོ་11། དགུང་ལོ་11་ཕེབས་པའི་སྐབས་ལ་རེད་ལ་རེད། དེ་དུས་ད་ལྟ་ལྷོ་ཁ་མཚོ་སྣ་ལ་ཡ་བཞུགས་བཞིན་པའི་སྐབས་དེ་དུས་ད་སྐུ་ཡོན་མགྲོན་འབོད་ཞུ་གི་ཡོད་རེད། སྐབས་དེ་དུས་འོ་དེ་འདྲས་ཀྱི་ཡང་ཐོལ་བྱུང་ལ་ཡ་ལྗགས་རྩོམ་གནང་པའི་ལོ་རྒྱུས་དེ་འདྲས་ཡོད་རེད། ད་དོན་ཚུལ་ད་ལྟ་རྟ་མགྲིན་གྱི་བསྟོད་པ་ལ་སོགས་པ་དོན་ཚུལ་ཕྱིས་སུ་ང་ཚོས་གསུང་འབུམ་གཅིག་ཕྱོགས་སྒྲིག་ཞུས་རྗེས་དེའི་ནང་ལ་ཡ་ཞུས་རྗེས་ད་ལྟ་ང་ཚོས་གསུང་འབུམ་ཤོ་ལོ་ཀ་དོན་ཚུལ་མཇལ་ཡོད་རེད། ད་དེ་ནས་ལོ་གཅིག་གི་རྗེས་ལ་དགུང་ལོ་12་ལ་ཕེབས་པའི་སྐབས་ལ་1694་ལོར་འཁེལ་ཡོད་རེད། སྐབས་དེ་དུས་ད་ལྟ་མགོན་པོ་གུར་ཞལ་གྱི་བསྟོད་པ་རེད། དེ་ནང་བཞིན་གྱི་ཚོགས་མཆོད་དང་ལྗགས་བསྔོ་དང་བློ་གཏོར་དང་ཕུར་སྲུང་དང་འཁོར་ལོ་འབར་བ་དང་བྱམས་ཆོས་དང་བྱམས་ཆོས་ཡིན་པས་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་རང་ཉིད་ཀྱི་བྱམས་ཆོས་པད་དཀར་དང་བསྔགས་པ་ཟེར་གྱི་ལྗགས་རྩོམ་གནང་བྱས་དེང་སང་བྱས་པ་ཡིན་ན་སེ་ར་བྱེས་ཀྱི་ཆོས་སྤྱོད་ནང་ལ་དེང་སང་ཡང་ད་ ད་ལྟ་གསུངས་དང་གསུང་བཞིན་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཤིས་བརྗོད་དང་སྙན་ངག་མེ་ལོང་ལ་སོགས་པ་དེ་ཚོའི་ལྟ་བ་སྐབས་དེ་དུས་ནས་ཐུགས་ལ་ཡང་འཛིན་པ་གནང་བྱས་སློབ་གཉེར་གནང་ཤག་དེ་ནང་བཞིན་གྱི་ད་དགུང་ལོ་12་ལ་ཕེབས་པའི་སྐབས་ལ་རྒྱལ་བ་སྐུ་གོང་མའི་གསན་ཡིག་གངྒཱའི་ཆུ་རྒྱུན་པོད་བཞི་ཙམ་ཡོད། དེའི་ནང་ནས་པོད་ཕྱི་མ་གསུམ་རེད། དེ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་ད་ལྟ་གསུང་ནང་ལོགས་ལ་བླ་མ་50་པའི་འགྲེལ་པ་ཡོད་རེད། དེ་ཚོ་ལྗགས་ཀློག་གནང་ཡ་རེད། དེ་ནང་བཞིན་གྱི་སྐབས་དེ་དུས་ད་ལྟ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་ནས་ཨ་ནི་ཡང་སྲིད་རིན་པོ་ཆེ་ད་གསང་བ་གནང་བཞིན་པའི་སྐབས་ཡིན་མོད། ད་གསང་བ་བཏོན་ན་འགྲིག་གི་ཡོད་དམ་མེད། དུས་ལ་བབ་ཡོད་མེད་ཨ་ནི་རྣལ་འབྱོར་ཆོས་སྐྱོང་ཆེན་པོ་ལ་ཡང་བརྟག་པ་ཞུས་པའི་སྐབས་ལ་རྣལ་འབྱོར་ཆོས་སྐྱོང་གིས་ད་དུང་དུས་ལ་བབ་མི་འདུག་ཅེས་མར་བཀའ་ལུང་གནང་བ་ཡིན་ཙང་། དེ་ནས་ད་དུང་གསང་བ་བྱས་ཏེ་མར་འགྱངས་བྱས་དགུང་ལོ་14་བར་དུ་གདན་ཞུ་བྱས་པ་རེད། སྐབས་དེ་དུས་ད་དགུང་ལོ་12་ལ་ཡང་ཡང་བསྐྱར་གསང་བ་བཏོན་འགྲིག་གི་ཡོད་མེད་ཅེས་བཀའ་འདྲི་གནང་བ་རེད་པ། དེ་དུས་ད་དུས་ལ་མ་བབ་པ་དེ་འདྲས་བཀའ་ལུང་ཕེབས་ཡོད་རེད་ལགས། ལགས། བྱས་ཙང་ད་དགུང་ལོ་14་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་གཞི་ནས་ཨ་ནི་གསང་རྒྱ་དེ་ཐོག་མར་འདུག་སེ་བཀྲོལ་གནང་ཡོད་རེད་ལ། ཨ་ནི་དེ་ནས་རིམ་པས་བྱས་བྱས་ཨ་ནི་མཚོ་སྣ་ནས་བྱས་ཡར་འབྲོག་ཁུལ་དུ་གདན་འདྲེན་ཞུས་གནང་བ་རེད། ད་དེ་ཡིན་ནའི་ཡང་སྐུ་ཐོག་གོང་མ་བཞུགས་གདན་འཇགས་སའི་སྣ་དཀར་རྩེ་ལ་གདན་འདྲེན་ཞུས་གནང་ཡོད་ཟེར་བ། དེའི་གནས་ཚུལ་དེ་ག་ཡང་མུ་མཐུད་རིམ་པས་ནི་ངོ་སྤྲོད་གནང་རོགས་གནང་། ད་དགུང་ལོ་14་བྱོན་གནང་པའི་སྐབས་ལ་གཞི་ནས་གསང་རྒྱ་དེ་གྲོལ་ཐུབ་པ་ཅིག་བྱུང་བ་རེད་བ། ཨོ་རེད། ད་དེ་ནས་དགུང་ལོ་14་ལ་གཞི་ནས་ད་གསང་རྒྱ་གྲོལ་བ་དང་གསང་རྒྱ་བཀྲོལ་བ་ལ་སོགས་པ་ད་དེ་ནས་མར་རིམ་པ་བྱས་ནས་གནས་ཚུལ་དེ་བྱུང་བ་རེད། དེ་དུས་ད་དགུང་ལོ་14་ལ་ཕེབས་པ་1696་ལོའི་ད་བོད་ཟླ་10་པའི་བོད་ཟླ་5་པའི་ཚེས་པ་10་འཁེལ་གྱི་ཡོད་རེད། དེའི་ཉིན་མོ་དེ་ད་གསང་རྒྱ་དེ་ཐོག་མར་གྲོལ་བ་རེད། དེའི་ཉིན་མོ་དེ་ཡབ་ཡུམ་ཚོ་ལ་ཡང་སྤྱིར་བཏང་གི་མཇལ་དར་ཕུལ་ཡ་དང་རྟེན་འབྲེལ་ལ་སོགས་པ་དེ་འདྲས་གནང་པའི་ལོ་རྒྱུས་དེ་ཚོ་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ནང་ལ་གསལ་ཡོད་རེད། དེའི་ཉིན་མོ་དེ་ད་རྒྱལ་བ་སྐུ་གོང་མ་ཞལ་འདོན་ལ་ཤེལ་དཀར་ལམ་དེ་ལ་ཡང་ཞལ་ཆེམས་ག་འདྲ་ཞིག་བཞག་ཡོད་མེད། དེའི་རྗེས་ལ་ཡང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ཨ་ནི་ཅིག་ད་ལྟ་ལྷ་མོ་གསུང་བྱོན་མའི་སྐུ་ཐང་གི་མདུན་ལ་ཡང་གཟེངས་རྟགས་ག་འདྲ་ཞིག་ཕུལ་ཡོད་མེད། དེ་ནང་བཞིན་གྱི་གནས་ཆུང་ཆོས་རྒྱལ་ཆེན་པོས་ཨ་ནི་དམ་དྲག་བྱེད་དགོས་ཡ་གི་དེ་ཚོའི་ད་ཅི་གོང་ལ་ཞུས་པ་ནང་བཞིན་གྱི་བཀའ་ལུང་ཞུས་ནས་བཀའ་ལུང་ལ་མར་ག་རེ་ཕེབས་ཡོད་མེད། ད་དེ་ཚོ་གསང་བ་བྱེད་དགོས་ཡ་དེ་བོད་ཀྱི་བསྟན་སྲིད་ལ་རྒྱ་ལ་ཡང་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་། འོ་དེ་འདྲའི་ཐོག་ནས་ད་ལོ་14་རིང་ག་གསང་རྒྱ་མི་བྱེད་ཐབས་མེད་བྱུང་ཚུལ་གྱི་གནས་ཚུལ་དེ་རྗེས་ཞིབ་ཕྲ་ཅིག་སྐབས་དེ་དུས་ཡབ་ཡུམ་ཚོ་ལ་སྙན་སེང་ཞུས་ཡོད་རེད། དེ་ནས་དགུང་ལོ་14་ལ་ཕེབས་པའི་སྐབས་ལ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཨ་ནི་གསང་རྒྱ་མར་བཀྲོལ་བ་ཡིན་ན་དུས་ལ་བབ་ཤག་གསུངས་པ་ནང་བཞིན་གྱི་ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་གསང་རྒྱ་དེ་བཀྲོལ་བ་གནང་། ཨ་ནི་རྒྱལ་བ་ལྔ་པ་ཆེན་པོ་ཁོ་རང་དགོངས་པ་མྱ་ངན་ལས་འདས་པ་དང་ཨ་ནི་ཡང་སྲིད་རིན་པོ་ཆེ་སྐུ་འཁྲུངས་ནས་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བ་ལ་སོགས་པ་དེ་ཚོའི་གནས་ཚུལ་དེ་གའི་ཚང་མ་དུས་གཅིག་ལ་ཡང་གསང་རྒྱ་བཀྲོལ་བའི་ལོ་རྒྱུས་ཡོད། ད་མ་གཞི་ཞིབ་ཕྲ་རྗེས་ལ་ཡོང་གི་རེད། དེ་ཡིན་དུས་ད་སྐབས་དེ་དུས་ལྷ་སའི་ནང་ལ་ཡོད་པའི་རྒན་འཁོགས་ཁག་ཅིག་གིས་དེ་འདྲ་ཞུས་པ་རེད་གསུང་གི་ཡོད་རེད། ད་ལོ་ངོ་14་རིང་ག་གསང་རྒྱ་གནང་བ་ཡིན་ཙང་ལོ་ངོ་དེ་འདྲའི་རིང་པོ་ཅིག་རིང་ག་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་ཐམས་ཅད་མཁྱེན་པ་གང་ལྟར་སྐུ་མ་བཞུགས་པ་རེད། དེ་ཡིན་དུས་ད་ང་ཚོ་ས་སྟེང་འདིའི་མིའི་སྡུག་བསྔལ་རེད། དེ་ནང་བཞིན་གྱི་ཆོས་དང་འཇིག་རྟེན་གྱི་ད་ཐུགས་འགན་ཚང་མ་ལོ་ད་སྡེ་སྲིད་སྐུ་ཞབས་གཅིག་པོ་གིས་བཞེས་དགོས་ཡག་གི་གནས་ཚུལ་བྱུང་བ་རེད། དེ་ཡིན་དུས་ད་ང་ཚོས་ས་རུབ་པ་མ་ཤེས་པ་བྱས་ཉི་མ་ཤར་བ་མཐོང་བྱུང་ཞེས་དེ་འདྲས་གསུངས་པའི་ལོ་རྒྱུས་རེད། གང་ཡིན་ཟེར་ན་ས་རུབ་པ་ཟེར་དེ་རྒྱལ་བ་ལྔ་པ་ཆེན་པོ་མྱ་ངན་ལས་འདས་པའི་གནས་ཚུལ་དེ་མང་ཚོགས་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ལོ་14་གསང་རྒྱ་གནང་བ་རེད་བ། ལ་རེད། དེ་ནི་ཉི་མ་ཤར་བ་ཟེར་དུས་མི་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཡང་སྲིད་རྩད་གཅོད་གནང་བ། འཁྲུལ་བྲལ་ངེས་རྙེད་བྱུང་བ། འོ་དེ་འདྲས་ཀྱི་གནས་ཚུལ་ཆ་ཚང་ད་གདན་འདྲེན་ཞུ་གི་ཡོད་པ་ལ་སོགས་པ་དེ་འདྲས་ཆ་ཚང་ཅིག་མར་གསང་རྒྱ་བཀྲོལ་གནང་བ་ཡིན་ཙང་འོ་དེ་འདྲས་ཐོག་ནས་གནས་ཚུལ་དེ་འདྲས་བཤད་པ་རེད་ཟེར་གྱི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ད་དགུང་ལོ་15་ལ་ཕེབས་པའི་སྐབས་ལ་ཡང་1697་ལོའི་ཟླ་བ་4་པའི་ཚེས་པ་15་འཁེལ་གྱི་ཡོད་རེད། དེའི་ཉིན་མོ་དེ་ཡང་སྲིད་རིན་པོ་ཆེ་དང་ཡབ་ཡུམ་ལ་སོགས་པ་དེ་ཚོ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་གསང་རྒྱ་བཀྲོལ་བ་རེད། ཡིན་པས་ཡང་ད་ལྟ་བོད་ཁྱོན་ཡོངས་ལ་ཡང་སྐབས་དེ་དུས་ཕལ་ཆེར་གསལ་བསྒྲགས་རེ་གནང་ཡོད་ས་མ་རེད། དེ་ཡིན་དུས་ད་གདན་འདྲེན་ཞུས་པའི་སྐབས་ད་གསང་བ་ག་ལ་གང་འཛོལ་ཡོང་གི་ཡོད་རེད། ད་ཡར་འབྲོག་སྣ་དཀར་རྩེ་བར་དུ་གདན་འདྲེན་ཞུ་གི་ཡོང་གི་ཡོད་པ་ཡིན་ཙང་ད་དེ་འདྲས་ཀྱི་གསང་རྒྱ་ཏོག་ཙམ་ཡོད་པ་ཡིན་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་སྔས་མ་རྒྱལ་བ་སྐུ་གོང་མ་ཚོའི་ཡང་སྲིད་གདན་འདྲེན་ཞུ་བ་ནང་བཞིན་ཆིབས་ར་ལ་སོགས་པ་ཧ་ཅང་གི་གྲ་རྒྱས་པོ་མ་ཡིན་པ་བྱས། སྤྱིར་བཏང་གི་ད་ཆིབས་ར་ལ་དེ་ཚོ་ཏོག་ཙམ་གུ་དོག་པོའི་ཐོག་ནས་ཨ་ནི་ཡར་འབྲོག་སྣ་དཀར་རྩེ་ལ་ཡ་ད་ལྟ་རྒྱལ་མཆོག་སྐུ་གོང་མའི་སྐུ་ཞང་ཅིག་ཡོད་རེད། སྐུ་ཞང་དེ་ཡར་འབྲོག་གི་ཁྲི་དཔོན་གནང་གི་ཡོད་རེད། དེ་ཡིན་དུས་ཁྲི་དཔོན་གྱི་གཟིམ་ཤག་ལ་ཡ་གདན་འདྲེན་ཞུས་རྗེས་དེ་ནས་ཡར་འབྲོག་ལ་ཡ་ཟླ་བ་8་པའི་ནང་ལོགས་ཟླ་བ་ཞིག་འཁེལ་གྱི་ཡོད་རེད། དེ་དུས་ཨ་ནི་ཡར་འབྲོག་ལ་ཡ་ཟླ་བ་ཁ་ཤས་བཞུགས། ཨ་ནི་སྐབས་དེ་དུས་ཟླ་བ་8་པའི་ཚེས་ཤར་དུ་བ་དེ་ལ་ཡབ་ད་ལྟ་རིག་འཛིན་བཀྲ་ཤིས་བསྟན་འཛིན་ཡར་འབྲོག་ལ་ཡང་སྐུ་གཤེགས་པ་དེ་འདྲ་གི་གནས་ཚུལ་བྱུང་བ་རེད་ལགས། ལགས་སོ། བྱས་ཙང་ཏག་ཏག་ཡང་གོང་གི་ད་གནས་ཚུལ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་1697་གི་ལོ་ལ་ཡང་སྲིད་རིན་པོ་ཆེ་ནི་སྣ་དཀར་རྩེ་ལ་གདན་ཞུས་གནང་བ་དང་ནི་ད་ག་ནང་བཞིན་ལྷ་ས་དང་ནི་སེ་འབྲས་དགའ་གསུམ་ལ་ནི་གསང་རྒྱ་གནང་དོན་འདི་གའི་ངོ་སྤྲོད་གནང་བ་དེ་བཞིན་ནི་རྒྱལ་བ་རིན་པོ་ཆེ་ད་རབ་བྱུང་གི་སྡོམ་པ་བཞེས་གནང་བ་འདིའི་སྐོར་ལས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་ཤག་ཨ་ནི་ད་མགྱོགས་པོ་གདན་འདྲེན་ཞུ་གི་ཡིན་ཟེར་ནས་ཕར་སོག་ཡུལ་གྱི་དཔོན་པོ་ཚོ་ལ་སྐུ་ཚབ་གནང་ནས་གསང་རྒྱ་གཏོར་གནང་། ད་འདི་ནས་ལྷ་སའི་ནང་ལ་1600 ནས་97གྱི་ཟླ་བ་4པའི་ཚེས་པ་15འི་ཉིན་ག་འདི་རྒྱལ་བ་རིན་པོ་ཆེ་ད་ཆིབས་རགས་ལྷག་སྡུད་བྱས་ནས་སྣ་དཀར་རྩེ་ལ་ཚུར་གདན་འདྲེན་ཞུས་པ་འདྲ། སྣ་དཀར་རྩེ་དེ་རྒྱལ་བ་སྐུ་གོང་མའི་ད་ཡུམ་གྱི་གཟིམ་ཁང་སོང་ཙང་སྣ་དཀར་རྩེ་ལ་གདན་འདྲེན་ཞུས་ཤག་ཨ་ནི་འདི་ཞུས་པ་དང་ཆོས་འབྱུང་ཟླ་བ་8པའི་ཚེས་པ་29འི་ཉིན་ག་འདི་སྡེ་སྲིད་ཀྱི་དྲུང་ཡིག་ཆེན་མོ་འདི་བསྟན་འཛིན་དབང་པོ་དང་དཀོན་མཆོག་རབ་བརྟན་གཉིས་ཀྱིས་རྩེའི་ཚོམས་ཆེན་གྱི་ནང་ལ་སེ་འབྲས་ཀྱི་བླ་མ་ཚོ་སྐད་བཏང་ནས་སེ་འབྲས་ཀྱི་བླ་མ་ཚོ་ལ་ཨ་ནི་གསང་བ་ཁྱབ་བསྒྲགས་གནང་བ་རེད། ཐོག་ཁ་དེ་ཕྱག་མཁར་བ་བསོད་ནམས་རྒྱལ་པོས་གཞུང་ཞབས་སེར་སྐྱ་དང་། འབྲས་སྤུངས་སུ་ཕྱག་མཁར་བ་པད་མ་བསོད་ནམས་དང་། གྲ་ནང་པད་མ་ཚེ་རིང་། སེ་རར་ལྷ་ཁང་པ་རྡོ་རྗེ་ནོར་བུ། འབྲང་རྒྱས་ཤག་པ་ཕྱག་རྡོར་དཔལ་འབར། དགའ་ལྡན་དུ་ཆུ་ཤུལ་དབུ་ཞི་བ་དང་མེ་ཏོག་དབུ་ཞི་བ། འདི་ཚོ་ཁུངས་སོ་སོ་ལ་གཏོང་གནང་མི་དེ་ཚོ་འདི་རེད། གསང་བ་ཁྱབ་བསྒྲགས་བྱེད་ག་གསང་བ་ད་ལྟ་བར་དུ་གནང་དགོས་བྱུང་། འདི་གནས་ཚུལ་འདི་ག་འདི་གང་ག་ལོག་ཁོང་ཚོ་གང་ག་ལོག་ཡིག་ཆ་དེ་རྔ་པ་གྲུ་གུ་བོད་པའི་གཏམ་རྣ་བའི་བཅུད་ལེན་ཟེར་གྱི་ཡོད་རེད། ཁོང་ཚོ་འཁྱེར་རྒྱུ་དེ་འདི་ཀློག་ནས་ཨ་ནི་ཁོང་ཚོ་ཁྱབ་བསྒྲགས་གནང་གི་ཡོད་རེད། ད་ལྷ་སའི་ཐོད་དེ་མེ་ཏོག་ལྡུམ་ར་ཟེར་གྱི་ཡོད་རེད། མེ་ཏོག་ལྡུམ་ར་ཟེར་ཡ་འདིའི་ནང་ལ་མེ་དཔོན་ཞང་དྲུང་པ་རྡོ་རྗེ་ཟེར་ཡ་ཅིག་དང་ཤ་ར་བཀྲ་ཤིས་ཟེར་ཡ་འདི་གིས་ཨ་ནི་རྔ་པ་གྲུ་གུ་ཀློག་ནས། ཀློག་པའི་སྒང་ལ་ཨ་ནི་གཞུང་ཞབས་པ་གླང་སྙིང་ཅན་ཟེར་འདུག་གཞུང་ཞབས་ཁ་ཤས་ཁྲེབ་ཏོར་འདྲ་ཡོད་འདྲ། དཔེ་དད་གུས་རུ་ཡག་པོ་མ་ཞུ་མཁན་འདྲ་ཡོད་འདྲ། དེ་ཚོས་དཔེ་སྣབས་ཤུ་རྒྱག་པར་སྣབས་འུ་དཔེ་མ་དགའ་རྣམ་འགྱུར་སྟོན་གྱི་ཡོད་རེད། ཁོང་ཚོས་རྣམ་འགྱུར་སྟོན་གྱི་ཡོད་རེད་མ་གཏོགས་ཅིག་ད་ལྷ་ས་ཚོས་དཔེ་ཧང་རུ་སངས་ནས་ཨ་ཙི་ད་དཔེ་ང་ཚོས་ས་རུབ་པ་མ་ཤེས་པ་བྱས་ན་ཉི་མ་ཤར་བ་ཤེས་བྱུང་ང་ཟེར་གྱི་ཡོད་རེད། ད་ཁོང་ཚོས་ས་རུབ་པའི་སྡུག་བསྔལ་འདི་ད་རྩ་ནས་མ་ཤེས་པ་བྱས་ནས་ཉི་མ་ཤར་བ་ཤེས་བྱུང་ཟེར། དགའ་རྟགས་རབ་ཕྱིན། ད་སྡེ་སྲིད་རིན་པོ་ཆེ་ལོ་འདི་ག་ཚོད་བར་དུ་ཁོང་སྐུ་ལས་བསྐྱོན་ནས་མཐའ་མ་ད་རྒྱལ་བའི་ཡང་སྲིད་གདན་འདྲེན་ཞུས་བྱས་འདི་འདྲ་བྱས་པ་རེད། ད་ང་ཚོས་དཔེ་ཞེ་པོ་ཅིག་ཞེ་དྲག་དགའ་པོ་བྱེད་དགོས། ད་འདི་ནས་བཀྲ་ཤིས་ལྷུན་པོ་པཎ་ཆེན་རིན་པོ་ཆེ་བློ་བཟང་ཡེ་ཤེས་སྣ་དཀར་རྩེ་ལ་མར་གདན་འདྲེན་ཞུས། 97ཟླ་བ་9པའི་ཚེས་པ་17ཉིན་སྣ་དཀར་རྩེ་ད་རེད་གཟིམ་ཆུང་བསྟན་འཛིན་ཕོ་བྲང་དུ་མཇལ་འཛོམས་ཐོག་རབ་བྱུང་གི་སྡོམ་བཞེས་གནང་། མཚན་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་གསོལ། བཞུགས་སྒར་དང་དགའ་སྟོན་གྱི་བཅའ་སྒྲིག་རྣམས་བཀའ་ཤག་སོགས་ཀྱིས་བཀོད་འདོམས་གནང་ས། ལགས་ད་ད་ལྟ་གོང་ལ་ནི་ངོ་སྤྲོད་བྱུང་བ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ད་སྣ་དཀར་རྩེ་ལ་ནི་གདན་ཞུ་གནང་བའི་རྗེས་ལ་ཡིན་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་དྲུག་པ་དང་ནི་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་ཡིན་པ་ཡིན་ན་པཎ་ཆེན་བློ་བཟང་ཡེ་ཤེས་བཀྲ་ཤིས་ལྷུན་པོ་ནས་ཆེད་མངགས་རང་སྣ་དཀར་རྩེ་ལ་ཕེབས་པ་དང་དེ་ནས་ཐོག་མར་མཇལ་གནང་བ་དེ་འདྲ་ཅིག་བྱུང་ཡོད་ལ། དེ་ནས་རིམ་པས་བྱས་བྱས་ནི་གསེར་ཁྲི་མངའ་གསོལ་གནང་བ་དང་དེ་འདྲ་ཅིག་ཡིན་དུས་མུ་མཐུད་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོ་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ནི་རིམ་པས་མར་འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ། ད་ད་ག་རང་ད་གོང་ལ་ཞྭ་སྒབ་པ་དབང་ཕྱུག་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་སྐབས་དེ་དུས་ད་སྣ་དཀར་རྩེ་ལ་ཡང་བཞུགས་བཞིན་པའི་སྐབས་ཡིན་པ་ཡིན་ཙང་སྣ་དཀར་རྩེ་ལ་ཡང་ཨ་ནི་པཎ་ཆེན་སྐུ་ཕྲེང་ལྔ་པ་པཎ་ཆེན་བློ་བཟང་ཡེ་ཤེས་ཨ་ནི་ད་གཙང་གི་གདན་ས་བཀྲ་ཤིས་ལྷུན་པོ་ལ་བཞུགས་ཀྱི་ཡོད་པ་ཡིན་ཙང་བཀྲ་ཤིས་ལྷུན་པོ་ནས་ཨ་ནི་སྣ་དཀར་རྩེ་ལ་མར་གདན་འདྲེན་ཞུས། ཨ་ནི་ཐོག་མར་པཎ་ཆེན་སྐུ་ཕྲེང་ལྔ་པ་པཎ་ཆེན་བློ་བཟང་ཡེ་ཤེས་དང་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་རྣམ་པ་གཉིས་ཐོག་མར་ཞལ་མཇལ་བྱུང་བ་རེད། ཨ་ནི་ཞལ་མཇལ་བྱུང་བའི་རྗེས་ལ་ཡང་ཨ་ནི་པཎ་ཆེན་སྐུ་ཕྲེང་ལྔ་པ་ཆེན་པོ་འདི་ད་མིན་པཎ་ཆེན་སྐུ་ཕྲེང་བཞི་པའི་ཡང་སྲིད་རེད། པཎ་ཆེན་སྐུ་ཕྲེང་བཞི་པ་འདི་རྒྱལ་མཆོག་སྐུ་ཕྲེང་བཞི་པ་དང་སྐུ་ཕྲེང་ལྔ་པ་གཉིས་ཀྱིས་ཡོངས་འཛིན་གནང་བྱས་ད་བླ་སློབ་འབྲེལ་བ་ཐུན་མོང་མ་ཡིན་པ་ཡོད་པ་ཡིན་ཙང་དེ་འདྲའི་ཐོག་ནས་གལ་གནད་ཆེན་པོ་ལ་གཟིགས་བྱས་གཙང་ནས་མར་ཕེབས། གཙང་ནས་ཕེབས་པ་ཙམ་མ་ཟད་ཨ་ནི་རྒྱལ་བ་དེ་དུས་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱི་མཁན་པོ་དང་ཨ་ནི་སློབ་དཔོན་གཅིག་ལྕོགས་གནང་། སྐབས་དེ་དུས་སྡོམ་བརྩོན་འཇམ་དབྱངས་གྲགས་པས་གྲིབ་ཚོད་གནང་། ཨ་ནི་ལས་གྲྭའི་ཁ་སྐོང་སྐབས་དེ་དུས་ཀྱི་ཆོས་རྗེ་ཁ་རི་པ་ཟིལ་གནོན་རྡོ་རྗེ་ཡོད་རེད། དར་མ་བློ་བཟང་དབང་ཕྱུག་གྲགས་བྱས། ཨ་ནི་ལྔ་པ་སློབ་དཔོན་ལ་ད་ལྟ་འཇམ་དབྱངས་ཆོས་འཕེལ་ཁོ་རང་ཚོའི་དབུས་ལ་ཡང་ཨ་ནི་རབ་བྱུང་གི་སྡོམ་པ་འབུལ་བཞེས་གནང་ནས་ཨ་ནི་མཚན་ལ་ཡང་ཐམས་ཅད་མཁྱེན་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཟེར་ཏེ་མཚན་དེ་ཐོག་མར་དེ་དུས་གསོལ་བ་རེད། ད་གསོལ་ས་དེ་ང་ཚོ་ཡར་འབྲོག་ལ་ཆགས་ཡོད་རེད། ད་ཡང་དེབ་ཐེར་ཁ་ཤས་ནང་ལོགས་ལ་བློ་བཟང་རིན་ཆེན་ཟེར་མེད་པ་བྱས་བློ་བཟང་རིག་འཛིན་ཟེར་དེ་འདྲའི་གི་ཡང་དག་ཆ་ཡོང་གི་འདུག་ད་དེ་ཁག་གཉིས་རེད་གསུང་སྟངས་རེད། དེ་དུས་ད་གྲགས་ཆེ་བ་དེ་དེ་མིན་བློ་བཟང་རིན་ཆེན་ཟེར་དེ་རེད། བློ་བཟང་རིན་ཆེན་ཟེར་དེ་ལའང་། ད་དེ་ནས་པཎ་ཆེན་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ལ་ཡང་ཨ་ནི་དགེ་ཚུལ་གྱི་སྡོམ་པ་འབུལ་བཞེས་གནང་། དེའི་རྗེས་ལ་ཡང་ད་པཎ་ཆེན་རིན་པོ་ཆེ་གཙོ་བོ་ཡོངས་འཛིན་ཐུགས་འགན་སོགས་ཀྱི་བཞེས་བྱས། ཨ་ནི་པཎ་ཆེན་རིན་པོ་ཆེའི་དྲུང་ནས་ད་གདུགས་དཀར་དང་སྒྲོལ་མ་དང་ཤེས་རབ་སྙིང་པོ་དང་འདའ་ཁ་ཡེ་ཤེས་ཀྱི་མདོ་དང་། དེ་ནང་བཞིན་གྱི་སྨོན་ལམ་རྣམ་གསུམ་དང་རྗེ་རིན་པོ་ཆེའི་ད་གསུང་ནང་ནས་གསུང་ཐོར་བུའི་རིགས་ལ་སོགས་པ་དེ་ཚོའི་ལུང་རྒྱུན་གསན་པའི་ཐོག་མར་གྱི་དབུ་དེ་ཡར་འབྲོག་ནས་ཚུགས་པ་རེད། ད་ཡར་འབྲོག་ལ་ཟླ་བ་8པའི་ནང་ཕེབས་པ་ཡིན་ཙང་ད་ཟླ་བ་9པའི་ཚེས་པ་21ཉིན་མོ་དེ་ཨ་ནི་གཞི་ནས་ད་ལྟ་ཡར་འབྲོག་སྣ་དཀར་རྩེ་ནས་མར་ལྷ་ས་ལ་ད་གདན་འདྲེན་ཞུ་ཡག་གི་ཐོག་མར་ཚེས་པ་དེ་ཐུགས་གཏན་འཁེལ་ནས་གདན་འདྲེན་ཞུས་པ་རེད། ཨ་ནི་ད་སྣ་དཀར་རྩེ་ནས་ཕེབས་པའི་སྐབས་ལ་ད་གྲ་སྒྲིག་གི་གྲ་རྒྱས་ཤོས་དེ་སྙེ་ཐང་བཀྲ་ཤིས་སྒང་ལ་ཡང་སྐབས་དེ་དུས་སྒར་ཆེན་འཛམ་གླིང་རྒྱན་གཅིག་ཟེར་གྱི་གང་ལྟར་གྲ་སྒྲིག་གི་གྲ་ཧ་ཅང་རྒྱས་པོ་གནང་བྱས། ཨ་ནི་སྙེ་ཐང་ལ་ཡང་སྒར་ཆེན་དེ་ལ་ཟླ་བ་གཅིག་ལྷག་ཙམ་ཅིག་སྙེ་ཐང་ལ་ཡང་སྒར་བསྐྱོན་བྱས་བཞུགས། དེ་ནས་ད་མི་ཚེས་ཆ་བཟང་ངན་དང་དེ་འདྲར་བསྟུན་བྱས། བོད་ཟླ་10པའི་ཚེས་པ་25ཉིན་མོ་དེ་དགའ་ལྡན་ལྔ་མཆོད་ཀྱི་དུས་ཆེན་འཁེལ་གྱི་ཡོད་པས། ད་དེའི་ཉིན་མོ་དང་བསྟུན་བྱས་ནས་སྙེ་ཐང་བཀྲ་ཤིས་སྒང་ནས་ཕོ་བྲང་པོ་ཏ་ལ་ལ་ཡང་གདན་འདྲེན་ཞུས། ཕོ་བྲང་པོ་ཏ་ལའི་ནང་ལོགས་ནས་ད་ཚོམས་ཆེན་ནུབ་དང་ཚོམས་ཆེན་ཤར་ཟེར་གཉིས་ཡོང་གི་ཡོད་རེད། ཕོ་བྲང་དཀར་པོའི་ནང་ལོགས་ལ་ཚོམས་ཆེན་ཤར་ཟེར་ཞིག་མིང་ཚོགས་བྱས། ཕོ་བྲང་དམར་པོའི་ནང་ལོགས་ལ་ཚོམས་ཆེན་ནུབ་ཟེར་ཞིག་མིང་ཚོགས་ཟེར་གྱི་ཡོད་རེད། ད་དེ་ལ་ཡང་སྐུ་གསར་པ་དང་རྙིང་པའི་ཐ་སྙད་བྱས་ནས། ཚོམས་ཆེན་ཤར་དེ་ལ་ཡང་ཚོམས་ཆེན་གསར་པ་དང་ ཕོ་བྲང་དམར་པོ་དེ་ལ་ཡང་གསུང་ཆོས་ཀྱི་ནུབ་དེ་ལ་ཕོ་བྲང་རྙིང་པ་བྱས་བཞུགས་ཡོད། དེ་ཡིན་དུས་ག་མདོར་བསྡུས་པ་ཡིན་ན་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོ་དེ་ཕོ་བྲང་དམར་པོའི་ནང་ལོགས་ལ་ཡོད་པའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་དེ་ལ་ཡང་གསེར་ཁྲི་མངའ་གསོལ་ཞུས་པ་རེད། ད་དེ་ནས་རྒྱལ་བ་སྐུ་ཕྲེང་དྲུག་པ་ད་ནི་ང་ཚོ་བོད་ཆོས་ལྡན་ཞིང་གི་བོད་འབངས་ས་ཡ་དྲུག་གི་བསོད་ནམས་ཀྱིས་མ་ཆོད་པ་བྱས་སྐུ་ཚེ་མཛད་འཕྲིན་དེ་མཐར་མ་འཁྱོལ་བ་རེད། མཐར་མ་འཁྱོལ་བ་ཡིན་ཙང་དེ་ནས་རྒྱལ་བ་སྐུ་ཕྲེང་བདུན་པ་ནས་བྱས་པ་ཅིག་གིས་ད་ལྟ་འཚོ་ཞིང་བཞུགས་པ་རྒྱལ་བ་སྐུ་ཕྲེང་14་པའི་ཁྲི་འབུལ་བར་གྱི་གསེར་ཁྲི་མངའ་གསོལ་དེ་ཕོ་བྲང་དཀར་པོའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་ལ་མ་གཏོགས་ཚོམས་ཆེན་དམར་པོ་ལ་ཡང་གནང་གི་ཡོད་མ་རེད། གང་ཡིན་ཟེར་ན། ཕོ་བྲང་དམར་པོ་ལ་རྒྱལ་བ་སྐུ་ཕྲེང་དྲུག་པ་གནང་བ་ཡིན་ཙང་ད་སྐུ་ཕྲེང་དྲུག་པ་མཛད་འཕྲིན་མཐར་མ་འཁྱོལ་བ་ཡིན་ཙང་ད་དེའི་རྟེན་འབྲེལ་བྱུང་ཡས་ཀྱི་ཡང་དེ་འདྲ་རྩིས་བྱས་དེའི་རྗེས་ཀྱི་ད་སྐུ་ཕྲེང་བདུན་པ་ནས་བྱས་པ་ཅིག་གི་ཚང་མ་ལོ་ཕོ་བྲང་དཀར་པོའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་ལ་གནང་གི་ཡོད་རེད། གནང་བ་རེད། ཡོངས་གྲགས་བྱས་པ་ཡིན་ན་ཕོ་བྲང་དཀར་པོའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་དེ་ང་ཚོ་ཆབ་སྲིད་ཀྱི་བསྟི་གནས་རེད། ཆབ་སྲིད་ཀྱི་མཛད་སྒོ་གལ་ཆེ་འདི་གའི་ཚང་མ་ཚོམས་ཆེན་ཤར་དང་ཕོ་བྲང་དཀར་པོའི་ནང་ལ་དེར་གནང་། ཆོས་ཕྱོགས་ཀྱི་མཛད་སྒོ་ཚང་མ་ལ་ཕོ་བྲང་དམར་པོའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་གནང་གི་ཡོད་རེད། ཡིན་པས་ནས་ད་སྐུ་ཕྲེང་བདུན་པ་ནས་བྱས་པ་ཅིག་གིས་ཨ་ནི་ད་ལྟ་ཆོས་ཕྱོགས་གཙོ་བོ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་དེ་ཕོ་བྲང་དཀར་པོའི་ཚོམས་ཆེན་སྲིད་ཞིའི་ཕུན་ཚོགས་ལ་གནང་ཡ་འདུག་འོ་ད་དེ་འདྲས་བྱུང་བ་རེད་ལགས། ཨོ་ལགས་སོ། བྱས་ཙང་ད་ལྟ་གོང་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་རྒྱལ་མཆོག་ད་སྐུ་ཕྲེང་དྲུག་པ་ནི་སྣ་དཀར་རྩེ་ནས་ཕེབས་ཐོན་གནང་རྗེས་ད་སྙེ་ཐང་ལ་ཕེབས་པའི་སྐབས་ལ་ཡིན་པས་ན་ཧ་ལམ་ཟླ་བ་གཅིག་ལྷག་ཙམ་ཅིག་འདུག་སེ་ཕེབས་བསུ་གནང་བ་དང་མཛད་སྒོ་གནང་བ་ཅིག་གསུང་གི་ཏག་ཏག་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་ནི་སྐབས་དེ་དུས་ད་སྙེ་ཐང་ལ་ནི་སྡེ་སྲིད་རིན་པོ་ཆེ་ཆེད་མངགས་རང་ཕ་གིར་ནི་ཕེབས་བསུ་བཅར་གནང་བ་དང་ནི་དེ་ནས་རིམ་པས་བྱས་ད་ཕོ་བྲང་ལ་ཡར་གདན་འདྲེན་ཞུས་གནང་བ་རེད། ཨ་ནི་དེ་དུས་ཡིན་པས་ན་ཡང་རྒྱལ་མཆོག་སྐུ་ཕྲེང་ལྔ་པའི་ནི་གསེར་གདུང་འཛམ་གླིང་རྒྱན་གཅིག་དེ་རབ་གནས་མཛད་གནང་བ་དང་དེའི་སྐོར་གྱི་གནས་ཚུལ་ཡང་ངོ་སྤྲོད་གནང་བ་ཅིག་ཡོད། བཀའ་ཤག་པ་དར་ཆུང་དགྲ་འདུལ་རབ་བརྟན་སོགས་ནས་སོགས་ལ་བསྐོ་བཞག་དང་འབྲེལ་སྒར་ཆེན་འཛམ་གླིང་རྒྱན་གཅིག་ས་སྙེ་ཐང་བཀྲ་ཤིས་སྒང་ལ་ཨ་ནི་སྡེ་སྲིད་རིན་པོ་ཆེ་ཕེབས་ནས་ད་རྒྱལ་བ་རིན་པོ་ཆེ་སྣ་དཀར་རྩེ་ནས་ཕེབས་དུས་ཕེབས་བསུ་འདི་རེད། ཟླ་བ་9་པའི་ཚེས་21་ཉིན་ཆིབས་རགས་རྒྱས་པ་དང་བཅས་སྣ་དཀར་རྩེ་ནས་ཕེབས་ཐོན་གྱིས་ཚེས་27་ཉིན་སྙེ་ཐང་དུ་ཕེབས་སྐབས་སྡེ་སྲིད་རིན་པོ་ཆེ་དང་བསྟན་འཛིན་ཟླ་དབྱངས་རྒྱལ་པོ་ཟེར་ད་འདི་འདི་རེད། སོག་པོའི་རྒྱལ་པོ་འདི་རེད། སྐྱིད་ཤོད་རྒྱ་རི་སོགས་མི་དྲག་དང་གདན་སའི་བླ་སྤྲུལ་གཞུང་ཞབས་སེར་སྐྱ་བཅས་ཀྱིས་ཕེབས་བསུ་དང་བཅས་མཇལ་སྐོར་བཀྲ་ཤིས་ཕུན་ཚོགས་ཀྱི་བཞུགས་ཁྲིར་ཞབས་སོར་འཁོད་པ་དང་ལྷན་ཅིག་སྡེ་སྲིད་རིན་པོ་ཆེ་ནས་མཎྜལ་ལྗགས་བཤད་དང་ཆབས་ཅིག་སྐུ་གོང་མའི་ཞལ་ཆེམས་ནས་བཟུང་གསང་རྒྱ་གནང་དགོས་པའི་དགོས་དོན་ཡོངས་རྫོགས་ཞུ་བ་གནང་རེད་ཟེར། ད་འདི་ནས་རྒྱལ་བ་རིན་པོ་ཆེ་སྙེ་ཐང་དུ་ཟླ་བ་གཅིག་ལྷག་ཙམ་བཞུགས་ཟེར། ཟླ་བ་10་པའི་ཚེས་24་ཉིན་སྙེ་ཐང་ནས་ཕེབས་ཐོན་གྱིས་སྐྱིད་ཆ་ཀླུ་སྡིངས་སུ་བཞུགས་སྒར་དང་མེ་གླང་1697་ཟླ་བ་10་པའི་ཚེས་25་ཉིན་སྔ་དྲོ་ནས་དགུན་ཆས་ཀྱི་མཛད་སྒོ་དང་ཟེར། ད་དེ་ང་ཚོ་ཟླ་བ་10་པའི་25འི་ཉིན་ཀ་ནས་ལྔ་མཆོད་འཁེལ་གྱི་ཡོད་རེད། ལྔ་མཆོད་འཁེལ་ཙང་ན་བཟའ་དགུན་ཆས་ཀྱི་ན་བཟའ་དེ་བརྗེ་པོ་གནང་གི་རེད། དབྱར་ཆས་དེ་བཞག་ཨ་ནི་འདི་ཉིན་ཀ་ནས་དགུན་ཆས་གནང་ཡ་ལུགས་སྲོལ་རེད། ཅི་བྱས་ཙང་རྒྱལ་བ་རིན་པོ་ཆེ་ཕེབས་པའི་ཉིན་ཀ་དེ་ཞོགས་ཀས་དགུན་ཆས་གནང་ཡིན་པ་འདྲ། མཛད་སྒོ་དེ་གནང་དགུན་ཆས་བརྗེས། ཨ་ནི་གཞུང་ཞབས་ཆིབས་ཞབས་སེར་སྦྲེང་བྲོ་གཞས་སོགས་ཀྱི་མདུན་བསྟར་ཏེ་གྲུ་འཛིན་གཉིས་པའི་ཕོ་བྲང་ཆེན་པོ་སེང་གེ་གསེར་གྱི་ཁྲི་ལ་ཞབས་སོར་འཁོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་མན་ཇུ་གོང་མའི་མི་སྣ་ལྕང་སྐྱ་ངག་དབང་ཆོས་ལྡན། དགའ་ལྡན་ཁྲི་རིན་པོ་ཆེ་སོགས་བླ་ཆེན་མི་ཆེན་ཁག་ནས་མཛད་སྒོའི་ལེགས་འབུལ་བསྟར། ཟླ་བ་11་པའི་ཚེས་25་ཉིན་གོང་ས་མཆོག་དཔོན་སློབ་པཎ་ཆེན་རིན་པོ་ཆེ་ལྷན་རྒྱས་ནས་གསེར་གདུང་འཛམ་གླིང་རྒྱན་གཅིག་ལེགས་པར་གྲུབ་པའི་ཤིས་བརྗོད་གནང་། འདི་ཚང་གསེར་གདུང་འཛམ་གླིང་རྒྱན་གཅིག་གྲུབ་པའི་ད་འདི་རེད། རབ་གནས་ལྟེ་བ་འདི་འདི་ཉིན་ཀ་གནང་འདུག་རྒྱལ་བ་རིན་པོ་ཆེ་རྩེ་ལ་ཕེབས་ནས་ཁྲི་ཕེབས་གནང་ཡ་འདིའི་གཞུག་དེ་རབ་གནས་གནང་རེད། ཤིས་བརྗོད་ཀྱི་རབ་གནས་དང་མཛད་སྒོ་ཡང་གནང་། ལོ་འདིར་བོད་ཀྱི་ས་ཁྲ་ཡོད་རིགས་ལ་ཁ་སྣོན་དང་བསྟན་སྲིད་ཀྱི་ཞབས་བརྟན་མཆོད་རྟེན་སོགས་ཁྱོན་ཆེ་གསར་བཞེངས་མཛད་ཁོངས་མཚོ་ཁ་དང་རྒྱལ་ཐང་དར་རྩེ་མདོ་གསུམ་ལ་སོ་སོར་ལྷ་ཁང་གསར་རྒྱག་དང་འབྲེལ་བའི་འབུར་སྐུའི་བྱིས་པ་ལོ་8་ཙམ་གྱི་རིགས་གསུམ་མགོན་པོའི་སྣང་བརྙན་གསར་བཞེངས་མཛད་ཟེར། ད་འདི་མེ་གླང་1697་འདིའི་ཁ་ཐུག་ལ་མཚོ་སྔོན་པོའི་རྒྱལ་རྒྱུད་དང་དར་རྩེ་མདོ་དང་རྒྱལ་ཐང་དང་འདི་སོགས་ལ་ཡང་བོད་གཞུང་གི་བསྟན་སྲིད་ཀྱི་བདེ་ཐབས་ལ་ཨ་ནི་རིགས་གསུམ་མགོན་པོའི་སྣང་བརྙན་བྱིས་པ་ལོ་8་ཙམ་རེ་བཞེངས་གནང་ཡོད་རེད། འདི་བར་ལམ་བར་དུ་བསྡད་ཡོད་རེད་ཟེར་གི། ངས་དར་མདོ་རིན་པོ་ཆེ་དག་ལས་བཀའ་འདྲི་ཞུས་པས། འདི་འདྲ་ཅིག་བོད་གཞུང་གི་སྡེ་སྲིད་སྐབས་ལ་བཞེངས་གནང་ཡོད་རེད། ཡོད་རེད་པས་ཞེས་པས། འདི་ཡོད་ཟེར་ནས་དར་མདོ་རིན་པོ་ཆེས་འདི་འདྲ་གསུང་གི་འདུག་ད་འདི་ཚོ་གལ་ཆེན་པོ་ཞེ་དྲག་རེད། ང་ཚོ་བོད་ཀྱི་དཔེ་ད་མངའ་ཁོངས་བསྙོན་མེད་ཡིན་པའི་རྟགས་མཚན་རེད་པ། ལྟེ་བ་འདི་ཚོ་འདི་ཚོའི་གྲས་རེད། བཞེངས་གནང་མཛད། ལགས། ད་དེ་འདྲ་ཡིན་དུས་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་དགུང་ལོ་16་ལ་ཕེབས་པའི་སྐབས་ལ་དེ་ཡིན་ནའི་1698་ཀྱི་ལོ་དེ་ཆགས་ཀྱི་ཡོད་ས་རེད་ལ། དེ་དུས་ནི་འབྲས་སྤུངས་ལ་ཆོས་འབྲེལ་ཐོག་མ་དེ་གནང་བ་དང་། དེ་ཡིན་ནའི་ཡང་ལམ་རིམ་ཆེན་མོའི་དབུ་ནས་མར་ལྗགས་ལུང་ཅིག་གནང་ཡ་རེད། དེ་ནས་རིམ་པས་བྱས་བྱས་ནི་གདན་ས་གསུམ་ནང་ལོགས་དང་དེ་བཞིན་ཆོས་འཁོར་རྒྱལ་ལ་སོགས་པའི་གསུང་ཆོས་གནང་ཡ་དང་དེ་འདྲས་ཀྱི་ད་མཛད་པ་རྒྱ་ཆེན་པོ་ཅིག་གིས་བསྐྱངས་གནང་ཡོད་ས་རེད་པ། ཨོ་ད་ག་རེད་ལགས། ད་ལྟ་དགུང་ལོ་16་ལ་ཕེབས་པ། ད་ལྟ་1698་ལོ་ལ་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་གིས་ད་ཆོས་འབྲེལ་གྱི་ཐོག་མ་དེ་དཔལ་ལྡན་འབྲས་དཀར་སྤུངས་པའི་གདན་ས་ལ་ཡང་གནང་བ་རེད། ད་དེའི་སྐབས་དེ་དུས་ཀྱི་གཞུང་དེ་རྗེ་བདག་ཉིད་ཆེན་པོས་མཛད་པའི་ལམ་རིམ་ཆེན་མོའི་དབུ་ནས་མར་ལྗགས་ལུང་གནང་བ་རེད། ད་དེ་ནས་ད་དུང་ལོ་དེ་ལ་ཡང་འབྲས་སྤུངས་ལ་ཡང་གཅིག་གི་རིགས་ལམ་གྱི་གསན་བཞེས་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ ཐོག་མར་དབུ་འཛུགས་གནང་ཡ་རེད། མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་ཉིད་ད་ནི་བཅུ་ཕྲག་རིག་པའི་གཞུང་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་ཙང་། མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོ་མཆོག་ལ་ཡང་ཅིག་སྒྲའི་རི་མོ་ལ་སོགས་པ་དེ་ཚོའི་སྐུ་ཡོན་མགྲོན་འབོད་འདི་འདྲས་གནང་ཡོད་རེད། དེ་ནང་བཞིན་གྱི་ད་སྐུ་ཡོན་གསལ་བཤད་མཛད་པའི་ནང་ལོགས་ནས་ཐུན་མོང་མ་ཡིན་པ་གཅིག་འདི་ད་ཕྱག་བྲིས་ཐོག་ནས་ཅིག་བརྡ་དག་གི་འགྲོ་སྟངས་རེད། ཨ་ནི་ཀ་རྩོམ་གྱི་སྙན་ཆ་འདོན་སྟངས་ལ་སོགས་པ་དེ་ཚོ་རྒྱལ་བ་སྐུ་གོང་མ་རྒྱལ་མཆོག་ལྔ་པ་ཆེན་པོའི་ཅིག་བག་ཆགས་དམིགས་བསལ་ད་སད་པའི་དེ་འདྲས་ཀྱི་ད་ངོ་མཚར་བའི་ཅིག་གཅིག་པ་གཅིག་རྐྱང་མིན། ཐུགས་རྒྱུད་གཅིག་ཡིན་པའི་བཟོ་འདྲ་ཅིག་རྒྱལ་བ་ལྔ་པའི་ད་རྩོམ་གཤིས་དང་བརྡ་དག་གི་འགྲོ་སྟངས་ལ་སོགས་པ་དེ་འདྲས་བྱུང་ནས་ཅིག་གི་དད་པ་འཕེལ་བ་གནང་ཟེར་གི་དེ་འདྲས་ཀྱི་རྣམ་ཐར་ནང་ལ་དེ་འདྲས་འཁོད་བསྡད་པ་དེ་འདྲས་བྱུང་ཡོད་རེད། ད་དེ་ནས་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་རྒྱལ་མཆོག་སྐུ་ཕྲེང་དྲུག་པའི་ད་ཡོངས་འཛིན་གྱི་གཙོ་བོ་ལ་ཡང་བསྐོ་བཞག་གནང་བ་རེད། ཨ་ནི་པཎ་ཆེན་བློ་བཟང་ཡེ་ཤེས་དང་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་དེ་ཅོ་ནེ་ཚུལ་ཁྲིམས་དར་རྒྱས་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དགེ་སློང་འཇམ་དབྱངས་གྲགས་པ་དང་མངའ་རིས་དགེ་ལེགས་རྒྱ་མཚོ་ལ་སོགས་པ་ཁོ་རང་ཚོའི་མཁས་པ་དེ་ཚོའི་ཞབས་ལ་གཏུགས་ནས་ཨ་ནི་སྔགས་ཕྱོགས་ཀྱི་ཐོག་ནས་དབང་གི་དང་རྗེས་གནང་དེ་འདྲའི་གསན་བཞེས་གནང་ཡ། རྒྱུད་ཀྱི་བཤད་པ་གསན་ཡ། བསྐྱེད་རྫོགས་ཀྱི་ཁྲིད་གསན་བཞེས་གནང་ཡ། དེ་ནང་བཞིན་གྱི་ད་མདོ་ཕྱོགས་ལ་ཆ་བཞག་པ་ཡིན་ནའི་གཅིག་གི་ལུང་དང་ལམ་རིམ་གྱི་ཁྲིད་དང་བཤད་ལུང་ལ་སོགས་པ་དེ་འདྲའི་མང་པོ་ཅིག་གསན་བཞེས་གནང་ཡོད་རེད། དེ་མ་ཡིན་པའི་ང་ཚོ་ཡང་ཆོས་བརྒྱུད་ཆ་བཞག་པ་ཡིན་ནའི་ས་སྐྱ་དང་དགེ་ལུགས་དང་རྙིང་མ་བྱས་བྱས་དེ་གསུམ་གྱི་ད་སྐབས་དེ་དུས་ཀྱི་བླ་མ་མཚན་ལྡན་དེ་ཚོའི་དྲུང་ནས་ཡང་མདོ་དང་སྔགས་ཀྱི་ཆོས་སྤྱོད་དེ་འདྲ་མང་པོ་ཅིག་གསན་བཞེས་གནང་ཤག་ལྷག་པར་དུ་རམ་ལྕགས་པ་གྲགས་པ་ཆོས་འཕེལ་ལ་སོགས་པའི་ད་དགེ་བའི་བཤེས་གཉེན་དེ་ཚོའི་དྲུང་ནས་མཚན་ཉིད་རིག་པའི་གཞུང་རེད། དེ་མ་ཡིན་པའི་ང་སྙན་ངག་རེད། བཅུ་ཕྲག་རིག་གནས་ནང་ལ་རྩིས་དཀར་ནག་ལ་སོགས་པ་དེ་འདྲས་ཀྱི་གཞུང་དེ་ཚོའི་གསན་བཞེས་གནང་ཡོད་རེད། སྐབས་དེ་དུས་ད་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་ཉིད་ད་ཅི་གོང་ལ་ཞུས་པ་ནང་བཞིན་བཅུ་ཕྲག་རིག་གནས་ལ་ཧ་ཅང་གི་མཁས་པ་ཆེན་པོ་རེད། ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོའི་ཡོངས་འཛིན་གཙོ་ལ་ཡང་ཅིག་དམིགས་བསལ་གྱི་བཀོད་མངགས་གནང་ཡ་དང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གི་ད་སྐུ་ཡོན་ཐོག་ལ་དམིགས་བསལ་གྱི་གཟིགས་རྟོག་གནང་པ་ཡིན་ཙང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་སྐུ་ཡོན་གསན་བསམ་གནང་ཡ་དེ་ཚོ་ལ་དམིགས་བསལ་གྱི་གྲུབ་འབྲས་ཆེན་པོ་དང་ཁྱད་དུ་འཕགས་པ་དེ་འདྲ་བྱུང་བ་རེད་ཅེས་རྣམ་ཐར་ནང་ལ་གསལ་བསྡད་ཡོད་རེད། ད་དེ་ནས་འདིའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོ་གདན་ས་གསུམ་དང་ཨ་ནི་རྒྱལ་མཆོག་སྐུ་གོང་མ་ཚོའི་ད་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ལ་སོགས་པ་ཡིན་པ་ཡིན་ཙང་ལ་དབང་དེ་ཚོ་ལ་ཡང་ལྷ་ས་དང་ལྷོ་ཁའི་ཕྱོགས་ཀྱི་ས་ཆ་མང་པོ་ཅིག་ལ་ཡང་ཕེབས་བྱས་མང་ཚོགས་ཚོ་ལ་ཡང་ཅིག་བཀའ་ཆོས་གནང་ཡ་རེད། དེ་ནང་བཞིན་གྱི་ཕོ་བྲང་པོ་ཏ་ལ་ལ་ཡང་བཀའ་འགྱུར་གྱི་ད་པར་གསར་པ་བརྐོ་ཡག་གི་ལས་ཀ་རླབས་ཆེན་པོ་ཅིག་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོས་དབུ་འཛུགས་གནང་བ་རེད། དབུ་འཛུགས་གནང་ནས་བཀའ་འགྱུར་འདི་ད་པོད་108་དང་པོད་114་ད་ཁོ་པར་གྱི་ཡི་གེ་ཆེ་ཆུང་དང་ཚེག་དམ་ལྷོད་ཀྱི་ཁྱད་པར་བྱས་དེ་འདྲའི་འགྲོ་གི་རེད་མ་གཏོགས་ད་པོད་108་དེ་འདྲའི་ཅིག་རེད། ཡིན་ནའི་ད་པོད་20་ལྷག་ཙམ་གྱི་པར་བརྐོ་ཡག་གི་ལས་གཞི་འདི་ལེགས་གྲུབ་བྱུང་བ་རེད། དེའི་བར་ནས་ཨ་ནི་བར་ཆད་བྱུང་རྗེས་མཇུག་མ་འཁྱོངས་པ་བྱས་ཕྱིས་སུ་ད་ལྟ་པར་འདི་མི་དབང་ཕོ་ལྷ་བས་མཇུག་དྲངས་པ་རེད་གསུང་གི་ཡོད་རེད། ད་ལྟ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོས་བཀའ་འགྱུར་པར་བརྐོས་པའི་ད་ལྟ་བཀའ་འགྱུར་པོད་20་ཐམ་པའི་མཇུག་བྱང་དུ་མཛད། རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོས་མཇུག་བྱང་དུ་མཛད་ཅེས་ད་ལྟ་བཀའ་འགྱུར་གྱི་དོན་དག་ལ་མཇལ་ཡས་འདུག་ད་ཕོ་བྲང་པོ་ཏ་ལའི་ནང་ལོགས་ལ། དེ་ནང་བཞིན་གྱི་ད་ལྷ་ལྡན་གཙུག་ལག་ཁང་གི་ཡང་ཐོག་ལ་ཡང་ཅིག་གསེར་ཟངས་ཀྱི་དོ་ཡབ་གསར་བཞེངས་གནང་ཡ་རེད། དེ་ནང་བཞིན་གྱི་སྐུ་གསུང་ཐུགས་རྟེན་བཞེངས་ཡ་ལ་སོགས་པ་དེ་འདྲས་ཧ་ཅང་མང་པོ་ཞིག་གནང་ཡོད་རེད། ཡིན་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་བ་སྐུ་ཕྲེང་དྲུག་པ་ད་དགུང་ལོ་16་ཙམ་ཞིག་མ་གཏོགས་ཕེབས་ཀྱི་ཡོད་མ་རེད། སྐུ་ན་ཆུང་ཆུང་རེད། དེ་ཡིན་དུས་ད་སྐུ་ན་འཚར་ལོངས་ཡོང་བཞིན་པའི་དུས་སྐབས་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དུས་སྐབས་དེ་ལ་ཡང་དེ་བོད་ཀྱི་ཆབ་སྲིད་འདི་ཡར་ཡོམ་ཆེན་པོ་ཕྱི་ནང་གི་འགལ་བ་ཡིན་པ་ཡིན་ནའི་མང་པོ་ཅིག་གི་གཅིག་རྗེས་གཉིས་མཐུད་ལ་ཐོན་པའི་ད་ཟང་ཟིང་གི་དུས་ཚོད་འདི་འདྲ་ཅིག་འགོ་ཚུགས་པའི་སྐབས་དེ་ཏག་ཏག་འཁེལ་ཡོད་པ་ཡིན་ཙང་རྒྱལ་བ་ལྔ་པ་ཆེན་པོའི་ད་དགོངས་པ་ཆོས་དབྱིངས་ལ་ཐིམ་པའི་རྗེས་ལ་ཡང་ང་ཚོ་བོད་དང་སོག་པོ་རེད། དེ་ནང་བཞིན་གྱི་ད་དཔོན་པོ་འདི་འདྲ་མང་པོ་ཡོད་པ་ཡིན་ཙང་དེ་ཚང་མས་ད་བློ་ཁ་གཅིག་ལ་ཡང་བསྡུས་ཐུབ་པའི་ད་ནུས་པ་འདྲ་བོ་དེ་མེད་པ་ཆགས་ཏེ་ནང་ཁུལ་ལ་ཡང་ཅིག་དབང་ཆའི་འཐབ་རྩོད་བྱེད་ཡ་དང་ནང་ཁུལ་ལ་ཡང་དམག་འཁྲུག་ཡོང་ཡ་སོགས་པ་དེ་འདྲ་གི་འགལ་རྐྱེན་མང་པོ་ཞིག་བྱུང་ནས་གོང་ལ་ཞུས་པ་ནང་བཞིན་བཀའ་འགྱུར་གྱི་པར་དེ་པོད་20་རྗེས་ལ་ཡང་བརྐོ་མ་ཐུབ་པ་བྱས་ལྷག་པ་དེ་འདྲ་བྱུང་བ་རེད་ལགས། བྱས་ཙང་ད་དེའི་སྔོན་ལ་ཆ་བཞག་པ་ཡིན་ན་ཡང་ང་རང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ལ་ཆོས་བརྒྱུད་ཀྱི་འཁྲུག་འཛིང་དེ་ཤུགས་ཆེན་པོ་ཅིག་ཡོད་ས་རེད། ད་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་དྲུག་པའི་སྐབས་ལ་ཡིན་པ་ཡིན་ན་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ངོ་སྤྲོད་གནང་པ་ནང་བཞིན་གྱི་དབང་ཆའི་ད་རྩོད་ལེན་དང་དེ་འདྲས་ཀྱི་རྣམ་པ་དེ་ཞེ་དྲག་ཅིག་གི་ཤུགས་ཆེན་པོ་ཅིག་ཡོད་ས་རེད་ལ། ད་དེ་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་སློབ་གཉེར་ལ་ཡིན་ནའི་མུ་མཐུད་བྱས་བར་ཆད་ཅིག་གི་བྱུང་བཞིན་པ་ཅིག་ཆགས་ཀྱི་ཡོད་ལ། ཨ་ནི་དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཨ་ནི་སློབ་གཉེར་གནང་ཕྱོགས་དང་དེ་གའི་ཐོག་ལ་བར་ཆད་བྱུང་གནང་པའི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག་ད་ཕྱག་ལས་ཡག་པོ་ཡོང་གི་ཡོད་མ་རེད། སྡེ་སྲིད་རིན་པོ་ཆེ་བཀའ་སློབ་རུ་ག་ཚོད་གནང་ནས་རྒྱ་ནག་ངོས་ནས་དཀྲུག་ཤིང་རུ་མང་པོ་བྱུང་། སོག་པོ་རྒྱལ་པོ་དེ་ཚོ་ནང་ཚགས་མ་འཆམ་པ་བྱས། མི་མང་མེ་གསོད་རུ་དེ་འདྲ་ཐུག་སོག་པོ་ནང་ཚགས། ཨ་ནི་འདིའི་སྒང་ལ་ཇུན་གར་ཚེ་དབང་རབ་བརྟན་གྱིས་སྡེ་སྲིད་རིན་པོ་ཆེ་ལ་དཔེ་མ་དགའ་གི་རྣམ་འགྱུར་མང་པོ་ཞིག་བསྟན། དེ་འདྲ་བྱེད་ཀྱི་ཡོད་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཚིག་པའི་རྣམ་པ་ཟེར་ནས་ད་ཐུགས་མཉེས་པོ་མ་བྱུང་བྱས་ནས་ཐང་ཆད་པ་རུ་བྱས་ནས་ད་ཕྱག་ལས་གནང་ཡ་ལ་ཐང་ཆད་པའི་བཟོ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་སློབ་གཉེར་ཅིག་ཏུ་ཙང་གནང་གི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་སློབ་གཉེར་མ་གནང་མཁན་འདི་ཚོའི་སྐོར་ལ་ཡང་སྐད་ཆ་མང་པོ་ཡོད་རེད། ཁ་ཤས་ཀྱིས་ནི་རྒྱལ་བ་རིན་པོ་ཆེ་སློབ་གཉེར་མ་གནང་ཡ་དེ་སྡེ་སྲིད་རིན་པོ་ཆེའི་སྐྱོན་རེད་ཟེར་བ་རེད། གང་ཡིན་ཟེར་ན་སྡེ་སྲིད་རིན་པོ་ཆེ་བི་ཀ་གསང་རྒྱ་རབ་ཆེ་དྲགས། རྒྱལ་བ་རིན་པོ་ཆེ་བས་ནམ་རྒྱུན་ནས་ཡིན་ན་གདན་ས་གཅིག་ལ་ཕེབས། ཨ་ནི་དེ་ ག་རེ་ཟེར་དགོས་རེད། གསོལ་དཔོན་དང་ཡོངས་འཛིན་དང་འདི་ཚོའི་སྐུ་མདུན་ལ་བཞུགས་ནས་སློབ་གཉེར་གནང་གི་ཡོད་རེད། ད་འདི་གསང་བ་སོང་ཙང་ཨ་ནི་ཕ་གིའི་ཞབས་ཕྱི་རུ་ཁ་ཤས་བཙོན་ནང་བཞག་པ་དེ་ལོ་ཨ་ནི་13་བར་དུ་ཕ་གིར་བཞུགས་པ་ཁོ་ཨ་ནི་དཔེ་སྐྱག་ལང་རབ་ཤོར་ནས་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ནས་སློབ་གཉེར་མ་གནང་ཡ་དེ་རྐྱེན་རབ་དེ་འདི་འདྲ་རེད་ཟེར། ཡང་མི་ད་ལྟ་འདི་དུ་ད་འཇམ་དབྱངས་བཞད་པ་ཅིག་དག་གིས་གསུང་ཡ་ལ་སྡེ་སྲིད་རིན་པོ་ཆེ་རང་གི་སྐྱོན་རེད་གསུང་གི་ཡོད་རེད། གང་ལྟར་ད་འདི་ཚོའི་ནང་ལ་བྱས་ན་ད་སོག་པོའི་ལུང་པའི་ནང་ལ་འདྲ་མི་འདྲ་རུ་མང་པོ་བྱུང་ཙང་འདི་ཚོ་ལ་ཐུགས་ཚིག་པ་རུ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་སློབ་གཉེར་བྱས་དང་མ་བྱས་འགན་མི་འདུག་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་འདི་གནང་གི་ཡོད་རེད། གང་བྱུང་མང་བྱུང་བྱས་ནས་འདི་གནང་གི་ཡོད་རེད། འདི་གནང་བའི་སྐབས་ལ་ད་སྡེ་སྲིད་རིན་པོ་ཆེ་ལ་ཞེ་དྲག་ཐུགས་ཡང་བྱུང་ནས་ད་གསེར་ཕུད་རུ་ཞུ་གནང་བྱས་ད་འདི་འདྲ་རྩ་ནས་མ་གནང་རོགས་གནང་། དཔེ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་སླེབས་ཀྱི་ཨ་ནི་འདི་འདྲ་སོང་ཙང་དཔེ་རབ་བྱུང་དུ་གྲུབ་གནང་གྲུབ་པ་རེད། གྲུབ་པ་རེད་དེ་ད་བསྙེན་རྫོགས་ཀྱི་སྡོམ་པ་ཇི་ལྟར་ཞུ་གནང་རིང་གི་བར་པཎ་ཆེན་རིན་པོ་ཆེའི་སྐུ་མདུན་ལ་ཕེབས་བྱས་ནས་ཞེ་དྲག་འདི་ཞུ་གནང་གི་ཡོད་འདྲ། ད་རྐྱེན་འདྲ་པོ་ཁོ་འདི་འདྲས་ནས་ཅིག་སྡེ་སྲིད་དང་རྒྱལ་བ་རིན་པོ་ཆེའི་བར་དང་སྡེ་སྲིད་དང་ལྷ་བཟང་ཁང་གི་བར་ལ་རྐྱེན་འདྲ་པོ་དུ་བ་ནས་ལངས་ཡོང་གི་ཡོད་རེད། ལགས་འོང་། ད་སྐབས་དེ་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ད་དབང་ཆའི་འཐབ་རྩོད་དེ་ཤུགས་ཆེན་པོ་ཞེ་དྲག་ཅིག་དང་དམིགས་བསལ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སྐབས་དེ་དུས་ཀྱི་རྒྱལ་པོ་དེ་ཡིན་པ་ཡིན་ན་ལྷ་བཟང་ཁང་ཆགས་ཀྱི་ཡོད་རེད། ཁོ་རང་གཉིས་ཀྱི་བར་དུ་གི་ཡང་དབང་ཆའི་འཐབ་རྩོད་དེ་ལས་ཞེ་དྲག་ཅིག་གི་ད་ཛ་དྲག་རུ་ཅིག་གི་འགྲོ་གི་ཡོད་ས་རེད། ད་དེ་འདྲ་ཅིག་ཡིན་དུས་ཨ་ནི་ནང་འཁྲུག་གི་བར་ཆད་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གསན་བསམ་སློབ་གཉེར་གནང་ཡ་མང་པོ་ཅིག་ལ་བར་ཆད་རྦད་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་གི་ཕྱིན་པའི་ད་དུས་ཚོད་ཅིག་གི་ཆགས་ཀྱི་ཡོད་ས་རེད་བ། ཨོ་ད་ག་རེད། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོ་དགུང་ལོ་17་ལ་ཕེབས་ཀྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1799་ལོ་དེ་འདྲ་ཅིག་ཕེབས་ཀྱི་ཡོད་རེད། སྐབས་དེ་དུས་སྤྱིར་བཏང་གི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཡང་མཚན་ལྡན་མ་ལེགས་པ་ཟེར་ན་མི་འདུག་བཀྲ་མ་ཤིས་པའི་གནས་ཚུལ་གྱི་ད་ལྟ་ཚང་མ་དེ་འདྲ་མང་པོ་ཡོང་གི་ཡོད་པ་ཡིན་ཙང་། ད་དེ་ཚོའི་ཟློག་ཡག་གི་ཐབས་ཤེས་ཀྱི་ཆེད་དུ་ང་ཚོ་མདོ་ཁམས་རེད། ལྷོ་ཁ་རེད། དེ་ནང་བཞིན་གྱི་གདན་ས་སེ་འབྲས་དགེ་གསུམ་ལ་སོགས་པ་དེ་ཚོ་ལ་ཡང་ཞབས་བརྟན་ཧ་ཅང་མང་པོ་ཅིག་སྒྲུབ་པ་གནང་ཤག་དེ་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་དྲུག་པ་ད་ལྷོ་ཁ་ལ་སོགས་པ་དེ་ཚོ་ས་གནས་གཞན་དག་ལ་ཡང་ཅིག་གསུང་ཆོས་གནང་ག་ཆིབས་བསྒྱུར་གནང་རོགས་གནང་ཟེར་བྱས་གདན་འདྲེན་ཞུ་མཁན་མང་པོ་ཅིག་བྱུང་ཤག་དེ་ཡིན་ནའི་སྐབས་དེ་དུས་ཕར་ཚུར་ཕེབས་ཡ་ལ་ཡང་ཞལ་བཞེས་མ་གནང་བ་བྱས་བདུན་ཕྲག་གཅིག་རིང་ག་ཅིག་སྐུ་མཚམས་ཧ་ཅང་དམ་པོ་ལ་ཡང་བཞུགས་པ་གནང་ཡ་ལ་སོགས་པ་དེ་འདྲས་བྱུང་ཤག་དེ་འདྲས་ཀྱི་ད་རྟགས་དང་མཚན་མ་ངན་པ་དེ་འདྲ་མང་པོ་བྱུང་བ་ཡིན་ཙང་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་རིན་པོ་ཆེ་མཆོག་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཡང་བརྟན་བཞུགས་ཕུལ་ནས་གསོལ་འདེབས་ཞུས་ལ་སོགས་པ་དེ་འདྲས་མང་པོ་ཅིག་གནང་ཤག་ཨ་ནི་དགུང་ལོ་17་ལ་ཕེབས་པའི་སྐབས་ཡིན་ཙང་ད་ནི་སློབ་གཉེར་གྱི་ད་དུས་ཚོད་ཡག་ཤོས་ཡིན་པ་ཡིན་ཙང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་ནས་ཅིག་སྙན་ངག་མེ་ལོང་མ་རེད། དེ་ནང་བཞིན་གྱི་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ད་ལྟ་སྙན་ངག་མེ་ལོང་མའི་འགྲེལ་པ་དབྱངས་ཅན་དགྱེས་རྡོར་དེ་གཉིས་གཞི་བཞག་བྱས་ནས་ཨ་ནི་ད་ལྟ་ཆོས་རྒྱལ་རྒྱལ་དབང་ཡབ་སྲས་ཀྱི་ད་ལྟ་དཔག་བསམ་འཁྲི་ཤིང་དེ་ཚོ་གཙོ་བོར་བྱས་ནས་རྒྱ་གཞུང་གི་གཞུང་དེ་ཚོ་སློབ་ཁྲིད་གནང་ཡ་རེད། ཡང་བོད་འགྲེལ་ལ་མཚོན་པ་ཡིན་ནའི་རི་མོའི་དཔལ་གསུམ་ལ་སོགས་པ་དེ་ཚོའི་གཞུང་རྙིང་པ་ཁུངས་གཏུགས་ཚད་དང་ལྡན་པ། ཨ་ནི་བོད་མཁས་པའི་སྙན་ངག་འགྲེལ་པ་ལ་སོགས་པ་དེ་ཚོ་ལ་ཡང་ཕན་ཚུན་བསྡུར་བྱས་ད་སྙན་ངག་གི་གཞུང་དེ་ཚོ་སློབ་སྦྱོང་གནང་ཡ་གི་དབུ་ཚུགས་པ་རེད། དེ་མ་ཡིན་པའི་ད་རྒྱལ་བ་སྐུ་ཕྲེང་དྲུག་པ་མཆོག་ནས་ཡང་ཕོ་བྲང་པོ་ཏ་ལའི་གཟིམ་ཆུང་ད་ལྟ་ཉི་འོད་ཀྱི་སྦུག་ལ་ཡང་མགོན་ཁང་བཞེངས་གནང་ཡ་དེའི་ནང་ལོགས་ལ་ཡང་སྐུ་དེ་འདྲའི་སྐུ་འདྲ་ཧ་ཅང་མང་པོ་ཞིག་བཞེངས་གནང་ཡོད་རེད། དེ་ནང་བཞིན་གྱི་ད་འབྲས་སྤུངས་ལ་ཕེབས་པའི་སྐབས་ལ་ཡང་འབྲས་སྤུངས་ལ་ད་ལྟ་འདུས་སྡེ་ལ་སོགས་པ་དེ་ཚོའི་རིགས་ལུགས་བཏང་ཡ་རེད། ཕར་ཕྱིན་གྱི་གཞུང་ལ་ཡང་སྦྱང་ཡ་གི་དབུ་ཚུགས་ཡ་ལ་སོགས་པ། དེ་ནང་བཞིན་གྱི་ད་ལྟ་བློ་གསལ་གླིང་གི་ཆོས་གྲྭ་ལ་ཡང་ད་ཕར་ཕྱིན་གཞུང་ལ་བགྲོ་གླེང་ལ་སོགས་པ་དེ་འདྲས་ད་སློབ་གཉེར་ཐོག་ནས་སྐབས་དེ་དུས་ཧ་ཅང་གི་ཤུགས་ཆེན་པོ་ཞིག་གནང་ཡའི་དུས་ཚོད་འཁེལ་གྱི་ཡོད་རེད། དེ་ཡིན་དུས་ད་དེ་འདྲ་གི་དུས་ཚོད་དེ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་ནང་ཁུལ་གྱི་ད་དབང་ཆའི་འཐབ་རྩོད་དང་མ་མཐུན་པ་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། དེ་ནང་བཞིན་གྱི་ད་ལྟ་གོང་ལ་ཡང་ཞལ་སྐབས་དབང་ཕྱུག་བསྟན་འཛིན་ལགས་བཀའ་གནང་བ་ནང་བཞིན་རེད། སྐབས་དེ་དུས་དཀོན་མཆོག་བསྟན་འཛིན་ད་ལེ་ཧན་གྱི་སྲས་བགྲེས་པ་བསྟན་འཛིན་དབང་རྒྱལ་དང་ཨ་ནི་གཞོན་པ་ལྷ་བཟང་བློ་འཕེལ་ཁོ་རང་གཉིས་ནང་ཁུལ་མ་མཐུན་པའི་གཅིག་ཡོང་གི་ཡོད་རེད། དེ་དང་དུས་ཚོད་གཅིག་པ་གཅིག་རྐྱང་ཡང་མཚོ་སྔོན་གྱི་ཕྱོགས་ལ་ཡང་ད་ལྟ་སོག་པོའི་དཔོན་རིགས་དེ་ཚོ་ཡང་ནང་ཁུལ་མ་འཆམ་པའི་གནས་ཚུལ་གྱི་རྙོག་དྲ་གཅིག་ཡོང་གི་ཡོད་རེད། དེ་ནང་བཞིན་ད་ལྟ་ཨོ་རོད་ཚེ་དབང་རབ་བརྟན་གྱི་ཕྱོགས་ནས་ཡང་སྡེ་སྲིད་མི་དབང་སངས་རྒྱས་རྒྱ་མཚོ་མཆོག་ལ་ཡང་ཅིག་མཛད་པ་ག་རེ་གནང་བ་ཡིན་ནའི་དེ་ཚོ་ལ་ཡང་ཅིག་མ་འདོད་པའི་རྣམ་འགྱུར་དང་སྐྱོན་འཚོལ་ནས་དེ་འདྲས་ཀྱི་གླེང་གཞི་མང་པོ་བཟོས་གནང་གི་ཡོད་རེད། ལྷག་པར་དུ་ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱལ་མཆོག་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོ་ལ་ཡང་ག་རེ་ཟེར་ད་ལམ་ལོག་པ་ལ་ཁྲིད་ཀྱི་ཡོད་པ་དང་དེ་འདྲས་ཀྱི་གང་ལྟར་གནས་ཚུལ་མང་པོ་ཅིག་གི་བསྙད་བཏགས་ནས་སྐྱོན་འཚོལ་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་གནས་ཚུལ་དེ་འདྲས་ཀྱི་ནང་ཁུལ་མ་མཐུན་པ་དང་རྙོག་དྲ་མང་པོ་བརྗོད་པ་ཡིན་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་བློ་བཟང་ཚངས་དབྱངས་རྒྱ་མཚོས་ད་དཔེ་དེ་སློབ་གཉེར་བྱེད་ཡག་གི་ཐུགས་ཤུགས་འདྲ་པོ་དེ་ཆག་ནས་སློབ་གཉེར་གྱི་ཐོག་ལ་ཡང་ཅིག་ཐུགས་མ་གནས་པ་བྱས་ཨ་ནི་སློབ་གཉེར་བྱེད་ཡག་ཐོག་ལ་ཡང་ཅིག་སྒྱིད་ལུག་ད་ཉི་མ་ཉི་མ་ནས་ཅིག་ག་རེ་ད་ལྷོད་རུ་ཕྱིན་ནས་ཨ་ནི་སྐབས་དེ་དུས་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་སྐབས་དེ་དུས་ཀྱི་ཕྱག་མཛོད་དང་ད་སྐུ་མདུན་ལ་བཞུགས་མཁན་ཚོས་ད་དེ་འདྲས་མ་གནང་རོགས་ཞེས་དཔེ་དེ་སློབ་གཉེར་ལ་ཡང་མུ་མཐུད་ནས་ཤུགས་སྐྱོན་རོགས་ཞེས་བྱས་སྙན་སྐུལ་རོགས་ཞེས་ནན་ཏན་ཞུས་པ་རེད་དེ། སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གིས་ཅིག་མ་གསན་པར་ད་བག་མེད་སྤྲོ་གསེང་ལ་ཡང་ཐུགས་ཞི་བ་ལ་སོགས་པ་དེ་འདྲས་ཀྱི་ད་ཉི་མ་ཉི་མ་ནས་ཤུགས་ཆེ་རུ་འགྲོ་ཡག་གི་གནས་ཚུལ་འོ་ད་དེ་འདྲས་བྱུང་བ་རེད་ལགས། ལགས། བྱས་ཙང་ད་དེ་འདྲས་ཅིག་གི་ཐོག་ནས་ནི་ཕྱག་དཔེ་ད་གཟིགས་ཡ་ད་མང་པོ་ཅིག་ལ་བར་ཆད་ད་རྒྱ་ཆེན་པོ་ཅིག་ཕྱིན་པ་རེད་ལ། སྐབས་དེ་དུས་ཡིན་པའི་ནས་ལས་དགུང་ལོ་ཆེན་པོ་ཅིག་གི་རེད་མི་འདུག་ཨ་ནི་དགུང་ལོ་20་ཕེབས་མ་ཕེབས་དེ་འདྲས་ཅིག་གི་དུས་ཚོད་ཅིག་གི་ཆགས་ཀྱི་ཡོད་ས་རེད་བ། ད་ཡིན་ནའི་དེ་འདྲས་ཅིག་ ཤེས་ཀྱི་ཐོག་ནས་བར་ཆད་ཀྱི་ཐོག་ནས་ཕྱག་དཔེ་གསན་གཟིགས་གནང་། ད་འདི་གལ་ཆེ་ཤོས་འདི་སྐབས་དེ་དུས་ཀྱི་ཡང་སྤྱི་ཚོགས་ཀྱི་ད་ཟང་ཟིང་གི་རྣམ་པ་དང་ནི་སྐབས་དེ་དུས་ཀྱི་ད་དཔོན་རིགས་རྣམ་པའི་དབང་ཆའི་འཐབ་རྩོད་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཤུགས་རྐྱེན་ཐེབས་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ལ། དེའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་དགུང་ལོ་20་ཙམ་ལ་ཕེབས་པའི་སྐབས་ལ་ཡིན་པས་ན་ཨ་ནི་རབ་བྱུང་གི་སྡོམ་པ་འདི་གའི་ཡ་ཕྱིར་འབུལ་གནང་ཡ་དང་། ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ཀྱི་རྒྱལ་པོ་ལྷ་བཟང་ཧ་ནས་ཡིན་ནའི་གསེར་ཁྲི་ནས་ཨ་ནི་ཕབ་གནང་པའི་དེ་འདྲས་ཀྱི་གནས་ཚུལ་ཅིག་གི་བྱུང་ཡོད་རེད་ལ། ཨ་ནི་འདི་ནས་བྱས་བྱས་མུ་མཐུད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ང་ཚོར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས་སོ། ད་ལྟ་སྒྲོལ་དཀར་ལགས་ཀྱིས་ད་ལྟ་བཀའ་གནང་བ་ནང་བཞིན་རེད། ད་ལྟ་དགུང་ལོ་18་ལ་ཕེབས་པ་སྐབས་དེ་དུས་སྤྱི་ལོ་བྱས་པ་ཡིན་ན་1700་ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ད་གདན་ས་སེ་འབྲས་དགེ་གསུམ་གྱི་སློབ་དཔོན་རྣམ་པ་རེད། དེ་ནང་བཞིན་གྱི་སྤྱི་གཉེར་དང་ཨ་ནི་མིའི་ཁྱིམ་བདག་དགེ་སྐོས་རྣམ་པ་རེད། ཨ་ནི་མེ་བ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ་ཁོ་རང་ཚོ་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་ཨ་ནི་ལོ་ལྟར་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་འཁོར་ལ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཆིབས་བསྒྱུར་གནང་གི་ཡོད་པ་ཡིན་ཙང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་མཆོག་ཡང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་དཔོན་ལ་ཡང་ཨ་ནི་ཕེབས་རོགས་གནང་ཞེས་གསོལ་འདེབས་ནན་ཏན་ཞུས་པ་རེད། ཡིན་པ་ཡིན་ནའི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་དཔོན་ལ་ཡང་ཕེབས་ཡས་ཀྱི་ཞལ་བཞེས་མ་གནང་བ་རེད། དེའི་རྗེས་ལ་ཡང་ཨ་ནི་ད་ལྟ་པད་གླིང་ལུགས་ཀྱི་ད་ལྟ་དྲག་པོའི་སྐུ་མཚམས་ཧ་ཅང་དམ་པོ་ཅིག་བཞུགས་དེ་འདྲས་ཀྱི་གནས་ཚུལ་བྱུང་བ་རེད། དེ་ནས་ད་དགུང་ལོ་19་ལ་ཕེབས་པའི་སྐབས་ལ་1701་ལོ་འཁེལ་ཡོད་རེད། སྐབས་དེ་དུས་ཡང་བསྐྱར་ལོ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་ཆིབས་བསྒྱུར་གནང་རོགས་གནང་ཞུ་དུས་ཆིབས་བསྒྱུར་གནང་ཡོད་མ། དེ་ནང་བཞིན་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་ཡང་སྐབས་དེ་དུས་ཀྱི་ད་སོག་པོའི་ནང་ལོགས་ནས་སོག་པོ་ཐོར་གོད་ཀྱི་འགྲུལ་པའི་རིགས་ཧ་ཅང་མང་པོ་བྱུང་གི་ཡོད་རེད། དེ་མ་ཡིན་པའི་ད་སོག་པོ་ཏཱ་ལའི་རྒྱལ་པོའི་ཨ་ནི་དགོངས་རྫོགས་ཀྱི་ད་མཆོད་འབུལ་ལ་སོགས་པ་དེ་འདྲ་ལ་བརྟེན་ནས་སོག་པོ་མང་པོ་ཅིག་ཡོང་གི་ཡོད་པ་དང་། དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན་རྒྱལ་མཆོག་སྐུ་གོང་མ་དང་འབྲེལ་བ་ཡོད་པ་དང་། ཨ་ནི་སྐུ་ཕྲེང་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་རང་ཉིད་ལ་ཡང་དད་པ་བྱེད་མཁན་དེ་འདྲའི་སོག་པོའི་གདུལ་བྱ་ཧ་ཅང་མང་པོ་ཅིག་ཡོད་རེད། སྐབས་དེ་དུས་ཀྱི་ཨ་ནི་སློབ་དཔོན་དང་ཁོ་རང་ཚོ་ཆ་ཚང་གིས་ཨ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་ཚོགས་ཀྱི་དབུ་བཞུགས་ལ་ཡང་ཕེབས་རོགས་གནང་བྱས་རྗེས་གསོལ་འདེབས་ཞུས་པ་རེད་དེ། དེ་དུས་ཚོགས་འཁོར་ལ་ཡང་ཆིབས་བསྒྱུར་གནང་ཡོད་མ་རེད། དེ་ནས་གང་ལྟར་ལོ་དེ་ལ་ཚོགས་འཁོར་ལ་ཆིབས་བསྒྱུར་གནང་ཡོད་མ་རེད། ད་སོག་པོའི་ཕྱོགས་ནས་འགྲུལ་པ་མང་པོ་ཅིག་དང་གནས་མཇལ་དེ་ཚོགས་པ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ཁོ་རང་ཚོ་ལ་མཇལ་འཕྲད་གནང་ཡ་ལ་སོགས་པ། དེ་མ་ཡིན་པའི་ད་གདན་ས་སེ་འབྲས་དགེ་གསུམ་ལ་ཕེབས་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་གནང་སྟངས་གཙོ་བོ་ཅིག་དེ་འདྲས་བྱས་བསྐྱངས་གནང་བ་རེད། ལགས་སོ། བྱས་ཙང་དེ་ཡིན་དུས་ཏག་ཏག་ད་དགུང་ལོ་ནི་20་ཕེབས་པའི་སྐབས་ལ་དེ་ཡིན་ནའི་དུས་ཚོད་འདི་1702་ལོ་ལ་ཆགས་ཀྱི་ཡོད་ས་རེད་བ། སྐབས་དེ་དུས་ནི་གཞིས་ཀ་རྩེ་ལ་ཕེབས་ཡག་དང་དེའི་མཛད་པ་ཅིག་གིས་བསྐྱངས་གནང་ཡོད་རེད་བ། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། སྡེ་སྲིད་མཆོག་ནས་རྒྱལ་དབང་རིན་པོ་ཆེ་གསན་སྦྱོང་གི་ཞབས་སྐུལ་གནང་རེ་བཞིན་ཐུགས་སུན་གྱི་རྣམ་པ་རྟག་ཏུ་གནང་བས་ཞུ་ས་མེད་པའི་ཁར་ས་རྒྱལ་བ་རིན་པོ་ཆེ་ལ་ད་སློབ་སྦྱོང་དེ་ཚོ་ཡག་པོ་གནང་རོགས་གནང་ཞུས་པའི་སྒང་ལ་ད་ཞུ་ས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསན་དགོས་གནང་གི་མེད་པ་རེད། ད་ཆ་རྒྱལ་བ་རིན་པོ་ཆེ་དགུང་གྲངས་20ར་ཕེབས་པའི་ཐུགས་ཚོར་གནང་རན་པས་ཡང་ཡང་སྙན་སེང་གནང་གི་ཡོད་འདྲ་འདུག་སྟེ། དེ་འདི་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསན་དགོས་མ་གནང་བྱས་ནས་མར་གདན་འདྲེན་ཞུ་ཡ་འདི་མ་གནང་བྱས། ད་འདི་འདྲ་ཡིན་ན་ང་ཡར་འགྲོ་གི་ཡིན། བཀྲ་ཤིས་ལྷུན་པོ་ཡར་འགྲོ་གི་ཡིན་ཞེས་ནས་འདི་འདྲ་ཞིག་གསུངས་ཡིན་པ་འདྲ། ཉིན་གཅིག་བསླབ་སྡོམ་ཞུ་བར་བཀྲ་ཤིས་ལྷུན་པོ་འགྲོ་རྒྱུ་ཡིན་ཚུལ་གསུངས་ཀྱིན་སྡེ་སྲིད་ནས་སྡོམ་བཞེས་གནང་ན་ཡག་པོ་ཡོང་རེད། བཀྲ་ཤིས་ལྷུན་པོར་ཕེབས་རྒྱུའི་ཆིབས་བསྒྱུར་གྱི་གོ་སྒྲིག་ལེགས་པར་གནང་ས། གནང་ནས་ད་འདིའི་སྐོར་ལ་སྐད་ཆ་མང་པོ་ཅིག་ཡོད་རེད། པཎ་ཆེན་རིན་པོ་ཆེ་ཡང་ཞིབ་ཆའི་སྙན་ཞུ་གནང་རེད། ད་སྡེ་སྲིད་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ཡར་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་ཞབས་དང་སྒོ་མཚམས་སྙན་སྒྲོན་ཞུ་མི་གཅིག་ལྕོགས་སུ་ལྷ་བཟང་ཁང་། དེང་སང་ལྷ་བཟང་ཁང་རྒྱལ་བ་རིན་པོ་ཆེ་ཆིབས་ཞབས་ལ་གཏོང་གནང་གི་ཡོད་རེད། སྐྱིད་ཤོད་སྡེ་པ། ལ་མོ་མགོ་ལྡན། གདན་སའི་མཁན་སྤྲུལ་དྲག་འདེམས་ཀྱི་བཏང་ཡོད་ས། གདན་སའི་ནང་ནས་རྒྱལ་བ་རིན་པོ་ཆེ་ལྷན་རྒྱས་ད་ཆིབས་ཞབས་ལ་དྲག་འདེམས་ཅིག་གཏོང་གནང་གི་ཡོད་རེད། ད་འདི་ནང་ལ་འདི་ཕེབས་འདུག་ག་འཇམ་དབྱངས་བཞད་པ་ཡང་དེང་སང་ཆིབས་ཞབས་ཀྱི་གྲངས་ལ་ཡར་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་ལྷན་རྒྱས་ཡར་ཕེབས་མཁན་གྱི་གྲངས་ལ་བསྐོ་བཞག་གནང་ཡོད་རེད། དེ་སྲིད་གདན་སའི་མཁན་སྤྲུལ་བཅས་དྲག་འདེམས་ཀྱི་ཆུ་རྟ་1702་ཟླ་བ་6་པའི་ནང་ལ་གཙང་ཕྱོགས་སུ་ཆིབས་ཁ་བསྒྱུར་ས། ད་ཡང་འདིའི་སྐབས་ཀྱི་པཎ་ཆེན་རིན་པོ་ཆེའི་ཕྱག་བྲིས་རྣམ་ཐར་ནང་ལ་བལྟས་པའི་སྒང་ལ། ཆུ་རྟ་དང་པོ་ཟླ་བ་དང་པོའི་ནང་གཟིམ་ཆུང་ཞབས་བརྟན་ཞིག་འབུལ་བ་དང་བསྟུན་གུང་ཞབས་རིན་པོ་ཆེའི་མཛད་པའི་ཚུལ་སྟོན་སྐོར་ལ་སྔར་བཞིན་གསོལ་འདེབས་ནན་ཆགས་ཞུ་ཡིག་ཟུར་དུ་ཕུལ་བ་གསུངས་རེད། ད་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་བལྟས་ཚེ་ད་ཐུགས་གང་བྱུང་མང་བྱུང་རོབ་གནང་གི་ཡོད་འདྲ། གང་བྱུང་མང་བྱུང་གནང་གི་ཡོད་ཙང་པཎ་ཆེན་རིན་པོ་ཆེ་ཕྱག་བྲིས་ཡང་ཡང་ཕུལ་རུ་གནང་བྱས་སྐུལ་ལྕག་རབ་ཞེ་དྲག་ཞུ་གནང་གི་ཡོད་འདྲ་པཎ་ཆེན་རིན་པོ་ཆེ། ད་འདི་འདྲས་ཅིག་གནང་བའི་སྐབས་ལ་རྟེན་འབྱུང་གི་འབུལ་བ་བཅས་ཕུལ་བར་མགྲོན་གཉེར་གཞོན་པ་བློ་བཟང་དར་རྒྱས་རྫོང་བདའ་བྱས་པ་ཡིན་གསུངས་རེད། བྱས་པ་སྡེ་སྲིད་རིན་པོ་ཆེ་གསུང་ཤོག་ཕེབས་གསལ་སུ་སྡེ་སྲིད་རིན་པོ་ཆེ་ཨ་ནི་འདིའི་བཀའ་ལན་ཞིག་ཕེབས་པ་རེད། གུང་ཞབས་རིན་པོ་ཆེ་ནས་རང་ཉིད་དུ་ཡང་གཡེལ་མེད་ཕེབས་པ་སོགས་གོང་མའི་བག་ཆགས་ཐུགས་རྗེས་བཟུང་ན་ཡང་གོང་ས་རང་གི་མཛད་པ་ཅི་ཞུས་ཀྱང་གསན་བཞེས་མེད་ཅིང་བློས་འཁྱུད་དཀའ་བའི་བཀའ་ཕེབས་པ། བློས་འཁྱུད་དཀའ་བའི་གསུང་དེ་ད་ང་སྡོམ་པ་ཞུ་གི་མེད། སྡོམ་པ་གཏོང་གི་ཡིན་ཟེར་བྱས་ནས་སྐྱག་ཟེར་གསུང་གི་ཡོད་འདྲ་བོ་བྱས་ཙང་ད་གསལ་པོ་མེད་པ་མ་གཏོགས་ཅིག་བློས་འཁྱུད་དཀའ་བའི་གསུང་དེ། བློས་མི་བཟོད་པ་རབ་ཅིག་འདུག་གསུང་ཡ་རབ་ཅིག་སྡེ་སྲིད་རིན་པོ་ཆེ་ཡར་འདུག་ཞུ་གནང་གི་ཡོད་འདྲ། དེ་པཎ་ཆེན་རིན་པོ་ཆེ་ལ་དཀའ་བ་བཀའ་ཕེབས་པ་དེ་གར་གཞན་དང་མི་འདྲ་བའི་ ཐུགས་འདུན་འདུག་པས་ཟེར། ད་པཎ་ཆེན་རིན་པོ་ཆེ་ལ་གཞན་དང་མི་འདྲ་བའི་དད་པ་གནང་གི་གསུང་གི་ཡོད་རེད། སྡེ་སྲིད་ཀྱིས་ཡར་ཞུ་གནང་གི་ཡོད་རེད། འདུག་པས་དངོས་ཀྱི་སྙན་འབུལ་དང་དེ་ཐོག་དགུང་ལོ་20རུ་ཕེབས་པ་བཅས་ཐུགས་ཚོགས་བཞེས་ནས་བཞེས་ན་བསམ་སྙན་འབུལ་ཡང་ཡང་ཞུས་པར་བླ་མ་ལོས་མཇལ་གསུངས་པ་ལས་དུས་ཞུས་པ་གསལ་བར་མི་སྣང་བ་བཅས་ཀྱི་རིམ་འགྱངས་སུ་བྱུང་བར་ཉེ་ལམ། འོ་ན་དེ་ག་བྱས་ཆོག་ང་རང་གིས་ཀྱང་ཞུ་ཡིག་དང་བཅས་གདན་འདྲེན་ཞུ་བར་ལྐོག་ཞོན་གནང་རྒྱུ་ཞིག་དཔྱད་བཟོད་དཀའ་བའི་གསུང་ཤོག་དང་། དེ་སོང་དེ་གའི་འདོན་མཇུག་ཙམ་ལ་ཐམས་ཅད་མཁྱེན་པའི་ཐུགས་དམ་ཕེབས་པ་དང་ཟེར། ད་འདི་པཎ་ཆེན་རིན་པོ་ཆེའི་རྣམ་ཐར་ནང་ནས་གསལ་གྱི་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གློ་བུར་ལ་མི་ནག་ཆེ་རེ་ཅིག་གནང་བྱས་ད་ང་ཡར་ཡོང་གི་ཡིན་གསུང་ཡ་ཅིག་འདི་འདྲ་ཅིག་གནང་ཡིན་པ། འདི་གནང་ཙང་པཎ་ཆེན་རིན་པོ་ཆེ་ཐོག་ལུས་མ་བཟོད་པ་བྱས་ད་རྒྱལ་བ་རིན་པོ་ཆེ་ཡར་ཕེབས་ན་ཙང་འགྲིག་མ་རེད་བསམ་ནས་ཨ་ནི་པཎ་ཆེན་རིན་པོ་ཆེ་ཡིན་ན་མར་ཕེབས་ཐོག་ཐོན་ཕེབས་ཀྱི་ཡོད་འདྲ། ཟླ་བ་6པའི་ཚེས་པ་3གྱི་ཉིན་ཀ་དེ་པཎ་ཆེན་རིན་པོ་ཆེ་བྱང་རྒྱུད་བརྒྱུད་ནས་མར་ཐོན་ཕེབས་པ་འདྲ། དགའ་ལྡན་རབ་རྒྱས་ལ་ཕེབས་པའི་སྐབས་ལ་ཨ་ནི་མི་ནག་ཡར་བང་ཆེན་པོ་ཅིག་འབྱོར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཡར་མ་ཕེབས་རོགས་གནང་ཟེར་ནས་ཞུ་ཐུབ་མ་བྱུང་། རྒྱལ་བ་རིན་པོ་ཆེ་མི་ནག་ཡར་ཕེབས་ཐོག་ཐོན་ཚར་སོང་། རྒྱལ་བ་རིན་པོ་ཆེ་རོང་ལམ་ནས་ཕེབས་ཀྱི་ཡོད་ཅེས་ཡམ་འབྲོག་བརྒྱུད་ནས་ཕེབས་ཀྱི་ཡོད་ཅེས་ནས་ཨ་ནི་སྙན་སེང་ཞུས་པ་འདྲ། བྱས་ཙང་པཎ་ཆེན་རིན་པོ་ཆེ་ཡར་ཕྱིར་སྟབས་ལོག་བརྒྱབ་ནས་བཀྲ་ཤིས་ལྷུན་པོར་ཕེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད། ཕེབས་སྒྲིག་དེ་ཚོ་ཞུ་བ་གནང་བྱས་འདུག་སེ་གནང་ཡིན་པ་འདྲ། ལོང་། ད་ད་ལྟ་ནི་ཡང་ང་ཚོའི་ལེ་ཚན་འདིའི་དུས་ཚོད་ཀྱི་རྐྱེན་པས་ད་ག་མཚམས་གཅིག་བཞག་གི་ཡིན། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་མུ་མཐུད་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་གི་སྐུ་ཚེའི་མཛད་པ་རྣམ་ཐར་འདི་གའི་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ལགས། ད་གོང་གི་གཏམ་གླེང་ཞལ་པར་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་འཆི་མེད་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ང་ཡི་ལམ་ནི་ཐང་ཡིན། བླ་མ་བསྟན་འཛིན་ལ་རྒྱ་མཚོ་ཡིན། ང་ཡི་ཁྱེད་ལ་ནི་དྲངས་ཏེ། ཁྱེད་ཀྱིས་ང་ལ་ནི་ཡར། ཚང་མས་ཤེས་པའི་གྲོགས་མེད། སྙན་པའི་མཆོད་པ་ཕུལ། དྲངས་ཏེ་ཡ་ཧ་ཡ་ཞེས་ཕེབས། དྲངས་ཏེ་ཡ་ཧ་ཡ་ཞེས་ཕེབས། ང་ཡི་བླ་མའི་ཉམས་ལེན་ཡིན། བླ་མ་བྱང་ཆུབ་ལ་སེམས་དཔའ་ཡིན།